ང་རང་གི་ཅིག་མི་ཚེ་མང་ང་དེ་འདུག་ཅིག་བཙན་བྱོལ་ནང་ལ་ཡ་འདུག་སྐྱེ་རྒྱུ་གི་ཨ་ནི་བོད་པ་ཅིག་ཡིན། ཆུང་དུས་ནས་བྱས་ནས་ཅིག་བོད་ཁྱིམ་སློབ་གྲྭ་འགྲིམས། ད་ག་ནང་བཞིན་ཨ་ནི་དེ་ནས་མཐོ་རིམ་ལ་ཕྱིན། ཨ་ནི་ང་རང་ལོ་23ནས་བྱས་ནས་ཨ་ནི་ད་ལྟ་བར་དུ་ར་ཅིག་སྤྱི་ཚོགས་ཀྱི་ལ་ཡ་ཨ་ནི་འཛུལ་བྱས་ད་ང་ཚོ་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུས་ར། ད་འདི་ཡང་ཨ་ནི་ཅིག་ཡང་སྒྱུ་རྩལ་གྱི་ངོས་ནས་ར། དཔེ་ཆ་བཞག་ན་པར་རེད། ད་ག་ནང་བཞིན་ཨ་ནི་བརྙན་ཐུང་བཟོ་ཡ་རེད། དེ་འདྲའི་ཐོག་ནས་ཨ་ནི་འདུག་ཅིག་བོད་པའི་གི་གནད་དོན་དེ་ཁྱབ་བསྒྲགས་བྱེད་ཡ་ཅིག་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཁྱབ་བསྒྲགས་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་ཅིག་ང་ཚོ་བོད་པ་ནང་ཁུལ་ཕར་ཚུར་ཅིག་སློབ་སྦྱོང་སྦྱང་ཡ་ར། ད་ག་ནང་བཞིན་མ་འོངས་པའི་ཡོང་བཞིན་པའི་ཨ་ནི་བོད་ཀྱི་ད་སོན་རྩ་རེད་བ། ཡོང་བཞིན་པའི་མི་རབས། ཁོང་ཚོའི་ཆེད་དུ་ད་ཅིག་ད་ལྟའི་བཙན་བྱོལ་གྱི་གནས་སྟངས་རེད། ད་ག་ནང་བཞིན་འདས་པའི་ལོ་རྒྱུས་རེད། དེ་འདྲའི་སྒང་ལ་ཡ་ཅིག་ཨ་ནི་བརྙན་ཐུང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 ་བཟོས་བྱས་འདུག་ཅིག་ཁོང་ཚོ་ལ་ཕན་ཐོགས་ན་བསམ། ད་འདུག་ཅིག་ལས་ཀ་མང་པོ་ཅིག་ད་ལྟའི་ཆ་ལ་ཡ་འདུག་བྱས་ནས་བསྡད་ཡོད། ཨ་ནི་ད་ང་ཚོའི་བོད་དེ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་ཅིག་1949ནས་བྱས་ནས་རྒྱ་མི་གི་ཨ་ནི་བཙན་གནོན་དེ་འགོ་བཙུགས་བྱས། ཨ་ནི་ད་ཅིག་1959འི་ནང་ལོགས་ལ་ཡ། ཨ་ནི་ཅིག་གོང་ས་མཆོག་ཡིན་པ་ཡིན་ན་ལས་བཙན་བྱོལ་ཡ་འདུག་ཚུར་ཕེབས་དགོས་ཡ་གི་ཨ་ནི་སེམས་སྐྱོ་བའི་གནས་སྟངས་བྱས། ད་ག་ནང་བཞིན་ཨ་ནི་བོད་ནང་ལོགས་ལ་ཡ་ཅིག་ཡིན་པ་ཡིན་ན། ད་དགོན་སྡེ་ཁག་6000ལྷག་ཙམ་ཅིག་གཏོར་སྐྱོན་བཏང་། ད་ག་ནང་བཞིན་ཨ་ནི་ཅིག་བོད་མི་ས་ཡ་གཅིག་ལྷག་ཙམ་ཅིག་ཨ་ནི་འདུག་ཅིག་དམར་གསོད་བཏང་། ཨ་ནི་ད་ལྟའི་ཆ་ལ་ཡ་ཡིན་པ་ཡིན་ནའི་ལས་ཅིག་བོད་མི་མང་པོ་ཅིག་ད་བཙོན་ཁང་ནང་ལོགས་ལ་འདུག་ཡོད་པའི་གནས་སྟངས་ལ་ཡ་གནས་སྟངས་ཛ་དྲག་པོ་ཅིག་ལ་འདུག་ལྷག་བསྡད་ཡོད་རེད། ཨ་ནི་བོད་ནང་ལོགས་ལ་ཅིག་དཔེ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ཅིག་basic human rights ལབ་ཆོག་ག་ད་འདི་གའི་ཚང་མ་ལོ་མེད་པ་བྱས། ཐ་ན་ད་ཅིག་སོ་སོའི་སེམས་ཀྱི་འབོད་སྒྲ་ཡང་འབོད་ས་མེད་པ། ད་ག་ནང་བཞིན་ཅིག་སེམས་ལྷོད་ལྷོད་བྱས་བྱས་ཆོས་བྱེད་ས་མེད་པ། ཅིག་གང་ཅིའི་ཐོག་ནས་ཅིག་གནས་སྟངས་དཔེ་ཛ་དྲག་པོ་ཅིག་འོག་ལ་འདུག་ད་ལྟ་ཨ་ནི་བོད་པ་དེ་འདུག་གནས་བསྡད་ཡོད་རེད། ད་འདིའི་སྒང་ལ་ཨ་ནི་བོད་པའི་ཁོར་ཡུག་དེ་ཨ་ནི་ཅིག་ཉི་མ་ནས་ཉི་མ་ཛ་དྲག་ཏུ་འགྲོ་དེ་འགྲོ་བཞིན་པ་རེད། ཐ་ན་ཅིག་ཤིང་སྡོང་ཡིན་བྱས་ནས་རྒྱ་ནག་ལ་ཡ་མར་དབོར་འགྲོ་ཡ། ད་དེ་འདྲའི་གང་ལྟར་གང་ཅིའི་ཐོག་ནས་ཅིག་བསམ་བློ་བཏང་ཡོང་དུས་བོད་དེ་དཔེ་གནས་སྟངས་ཛ་དྲག་པོ་ཅིག་སྒང་ལ་ཡ་འདུག་ད་ལྟ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཨ་ནི་ང་ཚོ་གི་ད་ལྟའི་ལས་གཞི་འདི་ག་རེ་རེད་ལབ་པ་ཡིན་པ་ཡིན་ན་ཅིག་དང་ཐོག་མ་དེ་ལ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་རེད་བ། ཅིག་མི་60 inspiring Tibetans རེད་བ། མི་རྩེ་ཕུད་60ཅིག་སྐོར་ལ་ཡ་འདུག་ལོ་རྒྱུས་ཀྱི་དེབ་དང་ད་ག་ནང་བཞིན་ལོ་རྒྱུས་མདོར་བསྡུས་ཀྱི་དེབ་དང་ད་ག་ནང་བཞིན་འདུག་ཌོ་ཁུ་མེན་ཊ་རི་བརྙན་ཐུང་ཅིག་བཟོ་ཡ་གི་འདུག་འཆར་གཞི་བཏིང་བ་རེད། ད་ང་ཚོ་གི་དམིགས་ཡུལ་དང་པོ་བཅང་རྒྱུ་འདི་ནང་བཞིན་གྱི་ད་ལྟ་ང་ཚོ་པྲོ་ཇེཀ་ལས་གཞི་འདི་འགྲོ་ཐུབ་སོང་ལབ་ན་འགྲོ་ཐུབ་མ་སོང་། ཁ་རྒྱུ་མཚན་གནད་འགག་གཉིས་འདུག་དང་པོ་དེ་ལ་ཡ་ཅིག་ནད་ཡམས་འདི་རྐྱེན་པས་རེད་བ། ཨ་ནི་ང་ཚོ་གི་ལས་གཞི་མང་པོ་ཅིག་ལ་ཡ་སྐྱོན་ཤུགས་ཆེན་པོ་ཅིག་བརྒྱབ་སོང་། དེ་ནས་གཉིས་པ་དེ་ལ་ཡ་ད་ད་ལྟ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འོས་ཤོག་འདི་སླེབས་ཡོང་དུས་ཙམ་པ་ཡ། ཨ་ནི་འདི་གི་རེད་བ་ཡང་ང་ཚོའི་ལས་གཞི་འདི་འཁྱེར་བྱས་ཨ་ནི་ཅིག་བེད་སྤྱོད་ལོག་པ་བཏང་ཡ་གི་ཉེན་ཁ་ཆེན་པོ་ཅིག་མཐོང་ཙང་ཨ་ནི་ང་ཚོ་གི་ལས་གཞི་འདི་ག་བ་ལ་བསྒྱུར་རེད་ལབ་པ་ཡིན་པ་ཡིན་ན་ང་རང་གི་མི་ཚེའི་ནང་ལོགས་ལ་རེད་བ། ཨ་ནི་མི་60ད་སོ་སོ་ལ་བག་ཆགས་བཞག་མཁན་རེད། མི་60འདི་ཡང་འདི་འདྲ་རེད། ཅིག་སོ་སོ་གི་དུས་རྒྱུན་དུ་ངོ་ཤེས་མཁན་འདི་འདྲས་ཅིག་འདི་བྱས་བྱས་པ་རེད། ད་འདི་ལབ་དུས་ངའི་མི་ཚེ་ལབ་དུས་ལས་གཞིའི་མིང་ལ་ཡ་ངའི་མི་ཚེ་ལབ་ཀྱི་ཡོད་རེད། དེ་ལས་ཡིན་པ་ཡིན་ན་ལས་འདི་ང་རང་རང་གི་སྒང་ལ་ཡ་ཚང་མ་གཞི་བཞག་ཡ་མིན་པ་བྱས། ད་ཁྱེད་རང་ཚོ་སུ་ཡིན་པ་ཡིན་ན་ལས་རེད་བ། ཅིག་ཁྱེད་རང་ལ་ཡ་བག་ཆགས་བཞག་མཁན་གྱི་མི་ཅིག་ཡོད་པ་ཡིན་པ་ཡིན་ན་འདིའི་སྐོར་ལ་ཡ་ཁྱེད་རང་གི་ཅིག་བརྙན་ཐུང་རེད། ཐུང་ཐུང་སྐར་མ་1གི་ཚེ་གི་ཚད། ད་ག་ནང་བཞིན་ཨ་ནི་མི་འདིའི་སྐོར་ལ་ཡ་ལོ་རྒྱུས་མདོར་བསྡུས་ཅིག་འདུག་ང་ཚོ་ལ་བཏང་ཡོང་བ་ཡིན་པ་ཡིན་ན་ང་ཚོ་གི་ལས་གཞི་འདི་དུམ་བུ་གཉིས་ལ་བཏང་ཡོད། དུམ་བུ་དང་པོ་འདི་ནང་ལོགས་ད་ང་རང་རང་གི་སྒེར་གྱི་མི་ཚེ་ནང་ལོགས་ལ་མི་19ཙམ་ཅིག་འདུག་ངོ་སྤྲོད་བྱེད་ཡ་བྱས། མི་19འདི་ཡང་ཅིག་ང་རང་གི་དུས་རྒྱུན་དུ་ངོ་ཤེས་བསྡད་རྒྱུ་རེད། ད་ད་ག་ནང་བཞིན་ཨ་ནི་ཅིག་ང་རང་གི་ད་ཆུང་བྱིས་པའི་དུས་ནས་ད་ལྟ་བར་དུ་ངའི་མི་ཚེ་ནང་ལོགས་ལ་བག་ཆགས་བཞག་མཁན་རེད་བ། དེ་འདྲའི་མི་19ཅིག་འདུག་བྱས་བྱས་རེད། ད་དེ་ནས་དུམ་བུ་གཉིས་པ་འདི་ནང་ལོགས་ལ་ད་ཁྱེད་རང་དང་ང་ཚོ་གི་མི་ཅིག་མི་40ལྷག་དེ་དམངས་ངོས་ནས་ཚུར་བསྡུ་ཡ་བྱས་རེད་བ། ད་འདི་ཡང་ཁྱེད་རང་གི་ངོ་ཤེས་མགྱོགས་རེད་བ། ད་ཁྱེད་རང་གི་ཕ་མ་སྤུན་མཆེད་ཡིན་པ་ནས་རེད། ད་ག་ནང་བཞིན་གྲོགས་པོ་གྲོགས་མོ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་སློབ་གྲྭའི་དགེ་རྒན་ཡིན་པ་ཡིན་ནའི་རེད། ཁྱིམ་ཚང་ཨ་མ་ཡིན་པ་ཡིན་ནའི་རེད། འོ་ད་སུའི་སྐོར་ལ་ཁྱེད་རང་གིས་བརྙན་ཐུང་བཟོ་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ལོ་རྒྱུས་ཅིག་བྲིས་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ན་ང་ཚོ་ལ་བསྐུར་ཡོང་ན། ང་ཚོ་གི་དུམ་བུ་གཉིས་པ་འདི་ནང་ལོགས་ལ་ཡ་ཡང་བསྐྱར་དེབ་ཅིག་དང་ཨ་ནི་འདུག་བརྙན་ཐུང་ཅིག་བཟོ་ཡ་བྱེད་པ་རེད་རོ། ད་འདུག་ང་རང་གི་འདས་པའི་མི་ཚེ་ནང་ལོགས་ལ་ལོ་ད་30་ལྷག་ཙམ་ནང་ལོགས་འདུག་བསམ་བློ་བཏང་ཡོང་དུས་ཙམ་པ་ཡ། ད་ཕྱོགས་གང་ཅིའི་ཐོག་ནས་འདུག་སྡོམ་ཡོང་དུས་མི་དང་པོ་དེ་སུ་ཆགས་ཀྱི་འདུག་ལབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་ཀྱི་འདུག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཡིན་པ་ཡིན་ན་ཅིག་ཡིན། ཅིག་ངས་ངོ་ཤེས་འདི་འདྲ་མ་རེད་རོ། ད་རྦད་དེ་སྐོར་ག་འདྲ་རེད་ལབ་པ་ཡིན་པ་ཡིན་ན་བསམ་གྱིས་མི་ཁྱབ་པའི་ཚད་མཐོ་པོ་རོ། ད་ག་ནང་བཞིན་ད་ང་རང་འདུག་བཙན་བྱོལ་ལ་དང་ཐོག་མ་སླེབས་ཡོང་དུས་ནས་ཕྱིན་ནས་ད་ལྟ་བར་དུ་འདུག་བསྟན་དུས་ཅིག་བོད་ཁྱིམ་ལ་ཕྱིན་ཡོད་རེད། ད་ག་ནང་བཞིན་མཐོ་སློབ་ལ་ཕྱིན་ཡོད་རེད། དེ་གའི་ཚང་མ་ལོག་ཅིག་གོང་ས་མཆོག་གི་བཀའ་དྲིན་བྱས། ད་ག་ནང་བཞིན་བོད་གཞུང་བྱས། ཨ་མ་རྗེ་བཙུན་པད་མ་ལགས་བྱས། དེས་མ་ཟད་ད་སློབ་གྲྭ་བཞག་རྗེས་སྤྱི་ཚོགས་ནང་ལོགས་ཚུར་འཛུལ་ཡོང་དུས་ནས་འཛུལ་ཡོང་དུས་ལས་ཡིན་པ་ཡིན་ན་ལས་ཅིག་གོང་ས་མཆོག་བཀའ་དྲིན་གྱི་ཡིག་ཆ་ཅིག་བཟོ་ཡ་ཡིན་པ་ནས་གང་ཅིའི་ཐོག་ནས་རེད་བ། གནད་དོན་ཆུང་ཆུང་ཅིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྦད་དེ་གནད་དོན་ཆེན་པོ་ག་རེ་ཡིན་པ་ཡིན་ན་ལས་ཅིག་གོང་ས་མཆོག་གི་མི་བོད་པ་ལབ་དུས་ཙམ་པ་ཡ་ཅིག་མཐོང་མ་འདྲ་ཅིག་དང་ཅིག་གང་ཅིའི་ཐོག་ནས་བཙན་བྱོལ་ཡིན་པ་ཡིན་ན་ལས་རང་དབང་ཡོད་པའི་མི་ནང་བཞིན་གྱི་ཅིག་ཕར་ཚུར་འགྲོ་དུས་ཡིན་པ་ཡིན་ན་རེད། ཐོབ་ཐང་ཡིན་པ་ཡིན་ན་རེད། རང་དབང་ཡིན་པ་ཡིན་ན་རེད། གང་ཅིའི་ཐོག་ལ་ཡ་འདུག་ཅིག་ག་ལབ་དགོས་རེད་ད། འདུག་ཐོབ་བསྡད་དུས་ཙམ་པ་ཡ་ཨ་ནི་གོང་ས་མཆོག་དཔེ་ཅིག་ང་རང་གི་ད་རེས་ཕྱོགས་བསྡོམས་ག་འདྲ་བརྒྱབ་པ་ཡིན་པ་ཡིན་ན་ལས་དང་པོ་དེ་ཨ་ནི་གོང་ས་མཆོག་ཆགས་ཡོང་གི་འདུག་ད་དེ་ནས་གཞན་པ་ཅིག་ག་རེ་འདུག་ལབ་ཡིན་པ་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ད་མི་ཚེ་ཧྲིལ་པོ་ཁོ་རང་བོད་ཀྱི་རྩ་དོན་དོན་དུ་ད་ལྟ་བར་དུ་དཀའ་ལས་བརྒྱབ་བསྡད་རེད། ད་དོན་དེ་ལས་ད་ཅིག་གོང་དུ་ཐོབ་པ་དེ་འདྲ་ཡིན་པ་ཡིན་ན་ལས་དཀའ་ལས་བརྒྱབ་ཀྱི་ཡོད་རེད། དངོས་གནས་ཁོ་རང་ང་རང་ཚོ་སོ་སོ་སོ་དྲི་བ་བཏང་ན་རེད་བ། ང་རང་ཚོ་ཉི་མ་ཉི་མ་གི་ད་ཅིག་ཉི་མ་ཉི་མའི་ནང་ལོགས་ལ་ཡ་བོད་ཀྱི་རྩ་དོན་ཆེད་དུ་ག་རེ་བྱེད་ཀྱི་ཡོད་སོ་སོ་སོ་དྲི་བ་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ངས། དེ་ཡིན་དུས་ཙམ་པ་ཡ་ང་ཚོ་འདྲ་བོ་ཡིན་པ་ཡིན་ན་དངོས་གནས་ཁོ་རང་ག་རེ་མོ་ག་རེ་བྱས་ནས་གོང་ས་མཆོག་གིས་ཅིག་བློས་བཏང་བྱས་པ་ནང་བཞིན་རེད། ཅིག་བོད་རྒྱལ་ཁབ་ཆེད་དུ་དཀའ་ལས་བརྒྱབ་པ་དེ་སུ་གཅིག་གིས་འགྲན་ཡོང་ཐུབ་ཀྱི་མ་རེད། འགྲན་པ་ཡིན་ན་ལས་སྙོབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡ་ཅིག་དངོས་གནས་ཁོ་རང་གོང་ས་མཆོག་གང་ཅིའི་ཐོག་ནས་བལྟས་ནས་དངོས་གནས་དཔེ་རྩ་ཆེན་པོ་བྱས། ཨ་ནི་ཅིག་ང་རང་ཡིན་པ་ཡིན་ན་ལས་ཅིག་ད་གང་ལྕོགས་ལྕོགས་ཞིག་བོད་པའི་གི་རྩ་དོན་སྒང་ལ་ཅིག་ཕན་ཐོགས་ན་བསམ་པའི་བློ་དེ་འཁྱེར་ཅིག་ལས་ཀ་བྱས་ཏེ་འདུག་བག་ཆགས་ཆེན་པོ་ཅིག་འདུག་འདུག་ཨ་ནི་འདི་ནས་ཅིག་ད་དངོས་གནས་ཁོ་རང་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ཞིག་རེད་ཅིག་གོང་ས་མཆོག་ལ་ཡ་ཅིག་མ་འདོད་དོན་དུ་བྱེད་མཁན་གྱི་ཨ་ནི་རྣམ་འགྱུར་སྟོན་མཁན་རེད། ད་ཅིག་གང་ཅིའི་ཐོག་ནས་འགྲིག་མི་འདུག་དེ་འདྲ་བྱེད་མཁན་གྱི་ད་དངོས་གནས་མི་དེ་འདྲ་ཡོད་རེད་རེད་བ། དངོས་གནས་ཁོ་རང་བསམ་བློ་གཉིས་པ་བཏང་དགོས་ཡ་གལ་ཆེན་པོ་དཔེ་མཐོང་གི་འདུག་ག་ཅི་ལབ་ན་ད་ལྟའི་ཆ་ལ་ཡ་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་དངོས་གནས་ཁོ་རང་ཅིག་ག་ལབ་ད་རྡོག་རྩ་གཅིག་སྒྲིལ་དེ་མེད་པ་ཡིན་པ་ཡིན་ན། ཨ་ནི་གོང་ས་མཆོག་མ་བཞུགས་ན་དངོས་གནས་ཁོ་རང་འདི་གའི་དེ་ཡོང་ཡ་ཁག་པོ་རེད། དེ་དུས་ད་ད་ལྟ་གོང་ས་མཆོག་བཞུགས་པའི་རིང་ག་ལ་ཡ་ང་ཚོས་རྡོག་རྩ་གཅིག་སྒྲིལ་བྱས་བློ་རྩེ་གཅིག་ལ་བསྒྲིམས་དངོས་གནས་དཀའ་ལས་བརྒྱབ་ཐུབ་པ་ཡིན་པ་ཡིན་ན་འབྲས་བུ་བཟང་པོ་ཅིག་ཐོབ་ཡ་དེ་ཨ་ནི་ཏན་ཏན་འདྲ་བོ་ཅིག་རེད། ད་དེ་ཡིན་དུས་དངོས་གནས་ཁོ་རང་ང་རང་གི་ད་རེས་ལས་གཞི་འདི་བརྒྱུད་བྱས་ཨ་ནི་ཚང་མ་ལོ་ལ་ཡ་རེ་སྐུལ་ཡིན། གཅིག་གོང་ས་མཆོག་གི་བཀའ་སློབ་ཉན་ཡ་རེད། ད་ག་ནང་བཞིན་རྡོག་རྩ་གཅིག་སྒྲིལ་བྱས་རེད། གཅིག་བསམ་བློ་བཏང་བ་ཡིན་པ་ཡིན་ན་རེད་བ། ང་ཚོ་ས་ཕྱོགས་ག་པར་ཕྱིན་པ་ཡིན་ནའི་ལས་དྲི་བ་བསྐུར་ཡོང་དུས་ང་ཚོ་ལན་དེ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་པ་ཡིན་ན། I am a Tibetan འདི་ཆགས་ཀྱི་རེད་བསམ་གྱི་འདུག་ང་བོད་པ་ཡིན་ལབ་དེ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་གཅིག I'm from Amdo or I'm from Lhasa or ད་ག་ནང་བཞིན་ཅིག I don't know, I'm from Kham. ང་མདོ་སྟོད་ནས་ཡིན། མདོ་སྨད་ནས་ཡིན། ཁམས་ནས་ཡིན། འདི་ཆགས་ཀྱི་རེད་བསམ་གྱི་མི་འདུག་དེ་ཡིན་དུས་གོང་ས་མཆོག་ཞལ་བཞུགས་པའི་སྐབས་སུ་ང་ཚོ་ཅིག་བོད་གཅིག་སྒྲིལ་བྱེད་བྱས་རེད་བ། ད་དམིགས་བསལ་གྱི་བཙན་བྱོལ་ནང་ལོགས་དཔེ་ང་ཚོ་གྲངས་འབོར་ཉུང་ཉུང་རེད་བ། དེ་གའི་ཚུར་རྡོག་རྩ་གཅིག་སྒྲིལ་བྱེད་བྱས་ཨ་ནི་གོང་ས་མཆོག་གི་བཀའ་སློབ་ཉན་ཡ་རེད། ད་ག་ནང་བཞིན་རྩ་དོན་སྒང་ལ་ལས་ཀ་བྱེད་པའི་གི་ཨ་ནི་འདུག་རེ་སྐུལ་རང་ཡིན། ད་དེ་བྱས་ཨ་ནི་གོང་ས་མཆོག་དེ་འདུག་ད་ང་རང་གི་ཅིག་ཕྱོགས་གང་ཅི་ནས་བལྟས་ནས་མི་དང་པོ་དེ་ཆགས་ཀྱི་འདུག་ད་འདི་ནས་རོ་མི་གཉིས་པ་དེ་སུ་ཆགས་ཀྱི་འདུག་ལབ་པ་ཡིན་པ་ཡིན་ན། ཅིག་བག་ཆགས་ལབ་ཡ་དེ་ཆུང་དུས་ནས་འདུག་ས་བཞག་ཡོང་རྒྱུ་ཅན་དུ་ཅིག་ཉམས་མྱོང་རེད། ད་ད་ནང་བཞིན་ཆུང་དུས་ནས་ཅིག་དེ་གའི་ཚང་མ་སྡོམ་ཡོང་དུས་བོད་ནས་སླེབས་རོ། དེ་ནས་བོད་ཁྱིམ་སློབ་གྲྭར་ཕྱིན། བོད་ཁྱིམ་སློབ་གྲྭར་འགྲོ་དུས་ཙམ་པ་ཡ་ཨ་ནི་ འདིའི་སྐབས་སུ་ད་འཛིན་སྐྱོང་གཙོ་བོ་བྱེད་མཁན་དེ་ནི་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ཡིན་དུས། ད་བོད་ཁྱིམ་ནང་ལོགས་ལ་འདུག་ལོ་15་ཙམ་ཅིག་འདུག་བསྡད་དུས། ཨ་ནི་ད་དངོས་གནས་ཁོ་རང་ང་དང་ང་འདྲ་བའི་ཅིག་བོད་ནས་སླེབས་རྒྱུ་སྤུ་གུ་མང་པོ་ཅིག་ལ་ད་ང་ཚོ་ཚང་མ་གིས་དངོས་གནས་ཁོ་རང་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ཅིག་སེམས་གཏིང་ལ་བཅངས་རེད་བ། ད་ནང་བཞིན་བླ་ན་མེད་པའི་བཀའ་དྲིན་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ད་ང་ཚོ་གིས་དུས་རྟག་ཏུ་སེམས་ནང་ལ་བཅངས། ཨ་ནི་ད་ནང་བཞིན་ཅིག་ཨ་མ་ལགས་ཀྱི་བྱམས་སྐྱོང་དེ་ད་ང་དང་ང་འདྲ་བའི་སློབ་ཕྲུག་རེད། ད་བོད་ནས་སླེབས་སྤུ་གུ་མང་པོ་ཅིག་ལ་འདུག་བྱམས་སྐྱོང་གནང་ཡོད་རེད། ཨ་ནི་དཔེ་ཆ་བཞག་ན་ད་ལམ་ཁ་ལ་འགྲོ་དུས་ཙམ་པ་ཡ་སྤུ་གུ་སྣབས་སྡུག་ལུས་དེ་ཉིད་བྱོས་པ་ཡོང་མེད། དངོས་གནས་ཁོ་རང་ཅིག་སྣབས་སྡུག་ཕྱིས་སྒྲིག་ཆས་དེ་གའི་གཡོ་སྐྱོར་རྒྱབ་རེད་བ། ཨ་ནི་ཁྱིམ་ཚང་གི་གནས་སྟངས་སྐད་ཆ་དྲིས། ཁ་ལག་སྐོར་སྐད་ཆ་དྲིས། འོ་ད་དགེ་རྒན་སྐོར་སྐད་ཆ་དྲིས། འདུག་ཅིག་སྤུ་གུ་འདི་འཚར་ལོངས་ཡག་པོ་ཅིག་བྱུང་ཡག་གི་དཀའ་ལས་དཔེ་ཤུགས་ཆེན་པོ་ཅིག་བརྒྱབ་ཡོད་རེད། ཅིག་བོད་ཁྱིམ་ལ་ཡོད་དུས་ཆུང་ཆུང་སྐབས་སུ་རེད་བ། ངའི་ཨ་མ་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ཡིན་ལབ་ནས་འདུག་སྤུ་གུ་མང་ཆེ་གིས་ང་ཚོ་ལབ་ནས་འགྲོ་གི་རེད་ད། དངོས་གནས་ཁོ་ར་འདི་ཨིན་དེ་རེད། ད་ཅིག་འདིའི་སྐབས་སུ་རེད་བ། ད་ཕ་མ་གི་བྱམས་སྐྱོང་ཅིག་སྤྲད་མ་ཐུབ་རྒྱུ་དེ། བྱམས་སྐྱོང་བྱེད་མ་ཐུབ་རྒྱུ་དེ་ཨ་ནི་ཚབ་དེ་ཨ་མ་ལྷ་ལྕམ་སྐུ་ཞབས་ལགས་བྱས་ཡོད་རེད་རེད་བ། ད་ང་ཚོ་ཅིག་བོད་ཕྲུག་མང་པོ་ཅིག་ལ་བྱས་ཡོད་རེད། ད་ད་ལྟའི་ཆ་ལ་ཡ་དེའི་སྐབས་སུ་འཚར་ལོངས་བྱུང་རྒྱུ་སྤུ་གུ་མང་པོ་ཅིག་ད་ཅིག་སྤྱི་ཚོགས་ཀྱི་ས་ཆ། སྤྱི་ཚོགས་ག་ས་ག་ལ་རེད་བ། ད་ག་ནང་བཞིན་རྒྱལ་ཁབ་ག་ས་ག་ལ་ད་ག་ནང་བཞིན་ཨ་ནི་ཅིག་ད་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་རིམ་རེད་བ། ཅིག་ཚང་མའི་ནང་ལོགས་ལ་ཡ་འདུག་ད་ཞབས་ཕྱི་ཞུས་ནས་བསྡད་ཡོད་རེད། ཨ་ནི་འདི་འདུག་ད་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ཀྱི་ད་ཅིག་འདུག་འཛིན་སྐྱོང་འོག་ལ་རེད་བ། ཨ་མ་ལྷ་ལྕམ་སྐུ་ཞབས་ལགས་ཀྱི་བྱམས་སྐྱོང་འོག་ལ་ཡ་འདུག་འཚར་ལོངས་བྱུང་རྗེས་ང་རང་གི་སྒེར་ནང་ལོགས་ལ་ཡ་ད་ཅིག་བག་ཆགས་འདྲ་བོ་དེ་ག་རེ་བཞག་འདུག་ལབ་ཡོད་མེད་ན། ང་ཚོ་བོད་ནས་ཡོང་མཁན་ཚོ་ར། ང་ཚོ་བོད་པ་ཚོ་མཉམ་རུབ་ར། གཅིག་ཕན་གཅིག་གྲོགས་འདུག་བྱེད་དགོས་ཡ་གི་ཨ་ནི་ཅིག་བག་ཆགས་ཆེན་པོ་ཞེ་པོ་ཅིག་སླེབས་སོང་ར། ཨ་ནི་འདི་ཡིན་དུས་ད་ད་ལྟའི་ཆ་ལ་ཅིག་ད་ང་རང་མི་ཚེ་འདྲ་བོ་ཅིག་སྐྱེལ་ནས་བསྡད་ཡོད་རེད། ད་ག་ནང་བཞིན་ཅིག་ད་ཤེས་ཡོན་ལ་ནི་དེང་དུས་ཀྱི་ཤེས་ཡོན་ལ་དེ་གོ་སྐབས་ཐོབ་ཡོད་རེད། གཙོ་བོ་རེད་ཁྱོད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཆེ། འདི་ནས་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ཀྱི་བཀའ་དྲིན་ཆེ། ད་ད་ག་ནང་བཞིན་བོད་གཞུང་ད་དེ་མ་མང་པོ་བརྗོད་དུས། ད་ངེད་ཀྱིས་ད་ཅིག་འདུག་སེ་བོད་ཁྱིམ་ཐོན་ཡོང་མཁན་གྱི་སློབ་ཟུར་ཚང་མའི་ཚབ་ཞུས་བྱས་ར། ཨ་ནི་ད་རེས་གོ་སྐབས་འདི་ཟིན་བྱས་ཨ་ནི་ཅིག་ཨ་མ་ལྷ་ལྕམ་སྐུ་ཞབས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་ཁོ་ར་ད་ཅིག་བྱམས་སྐྱོང་ལྷད་མེད་འདུག་གནང་ཡོད་རེད། ཨ་ནི་གལ་སྲིད་འདི་གཟིགས་ཀྱི་ཡོད་པ་ཡིན་པ་ཡིན་ན་ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཨ་མ་ལགས་ལ་ཡ། ད་དེ་ནས་མར་བབས་བྱས་ང་རང་གི་དངོས་གནས་ནང་མི་ནང་ལོགས་རེད། ཅིག་ད་གཡས་གཡོན་གྲོགས་པོ་གྲོགས་མོ། ད་འདི་གས་ཀྱིས་ང་ལ་བག་ཆགས་ག་རེ་བཞག་འདུག་ལབ་ཆོག་ར། ད་འདི་ཡིན་དུས་ཙམ་པ་ཡ་དང་པོ་འདི་ནང་མི་ནང་ལོགས་ནས་ང་རང་ཡ་བག་ཆགས་ད་ཅིག་བརྩེ་བ་ཆེ་ཤོས་ཡོད་ས་འདྲ་བོ་དེ་ཨ་ནི་ང་རང་གི་ད་རྨོ་མོ་ཤ་ཉེ་དེ་ཆགས་ཀྱི་འདུག་ད་རྨོ་མོ་ཤ་ཉེ་དེ་འདྲ་བོ་ཡིན་པ་ཡིན་ན་ཅིག་ད་ཆོས་སེམས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཅིག་ཞོགས་ཀས་ཆུ་ཚོད་3་པ་4་པ་ནས་ཡར་ལངས་གཙུག་ལག་ཁང་ལ་ཕྱིན་ཕྱག་འཚལ། ད་ག་ནང་བཞིན་སྐོར་ར་ལ་ཕྱིན། ཨ་ནི་ད་ཅིག་ཉི་མ་གང་ཕ་གིའི་གཙུག་ལག་ཁང་ཡ་མཆོད་མེ་ཁང་ནང་ལ་རོགས་པ་བྱེད་ཡ་རེད། ཨ་ནི་དུས་རྒྱུན་དུ་ཁ་འདོན་བྱེད། ད་ལྟ་དེ་འདྲ་གི་ཅིག་ཆོས་སེམས་ད་ཆོས་ལ་ཡ་ཞེ་པོ་འདི་ཡོད་ར། དབྱིངས་དང་མ་སོང་ཞེ་པོ་ཅིག་ཡོད་རེད། ད་བྱམས་སྐྱོང་དང་ཚང་མ་ཕར་བཞག་ཅིང་རྨོ་ལགས་ཀྱིས་ང་ལ་ཡ་བག་ཆགས་ཆེ་ཤོས་འདྲ་བོ་འདི་ག་རེ་བཞག་འདུག་ལབ་ཡོད་ན་ཅིག་ཆོས་བྱེད་སྟངས་ཅིག་ཡོད་ར། ཆོས་བྱེད་སྟངས་འདི་ང་ལ་ཡ་ད་ང་ལ་ཡ་དངོས་གནས་ཁོ་ར་བག་ཆགས་ཆེན་པོ་བཞག་ཤག་བསམ་གྱི་འདུག་ག་ཅི་ལབ་ཡོད་མིན། ཅིག་ཆུང་དུས་ད་ལོ་ཧ་ལམ་10 11 12 འདི་བ་ནས་ཅིག་རྨོ་ལགས་མཉམ་དུ་གཙུག་ལག་ཁང་ལ་ཕྱིན། ཅིག་ཕྱག་འདྲ་བོ་ཞིག་འཚལ། ཅིག་ཞེ་པོ་ད་མགོ་ཚོས་ཀྱི་ཡོད་མ་རེད། དེ་ལས་དེ་གའི་བྱ་བ་བྱེད་པའི་མི་འདུག་ད་ཁྲེལ་ཁྱོད་ཚོ་ཁྱོད་ཚོ་འདྲ་བོ་ཅིག་བྱས། ཡང་མཚམས་མཚམས་ཅིག་ཞོགས་ཀས་སྔ་པོ་ལངས་ཡ་ཉལ་དུས་ཙམ་པ་ཡ་རྨོ་ལགས་མཉམ་དུ་རྩེད་རྒྱབ་དེ་འདྲ་བྱེད་དུས་ཅིག་ད་དངོས་གནས་ཁོ་ར་ད་ལྟ་བསམ་བློ་བཏང་ཡོང་དུས་འགྱོད་པ་ཤུགས་ཆེན་པོ་ཅིག་སྐྱེ་གི་འདུག་དེ་ལས་ཡིན་པ་ཡིན་ནའི་ལས་ད་འདིའི་སྐབས་སུ་དངོས་གནས་ཁོ་ར་རྨོ་ལགས་ཡོད་པའི་སྐབས་སུ་ད་རྨོ་ལགས་ཀྱིས་ང་ལ་བསླབ་བྱ་ཐེངས་མ་གཅིག་ག་རེ་བརྒྱབ་མྱོང་ན། ད་གལ་སྲིད་ཁྱེད་རང་ཟེར་བ་ཞོགས་ཀས་ཡར་ལངས་ཡ་ཉོབ། སྐོར་ར་འགྲོ་ཡ་ཉོབ། ཕྱག་འཚལ་ཡ་ཉོབ་བྱེད་ཀྱི་ན་གལ་ཡོད་མ་རེད། ཡིན་པ་ཡིན་ནའི་ལས་ཉི་མ་གཅིག་ནང་ལོགས་ལ་རེད་བ། ཨ་ནི་སྐར་མ་གཅིག་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བར་ཆད་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བར་ཆད་མ་ཡོང་དང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་རྒྱབ་ཡ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་བོད་བསྟན་པ་ཆབ་སྲིད་དོན་དག་ཡིན་པ་ཡིན་ནའི་རེད། འོ་འདིའི་སྒང་ལ་ཡང་སྐར་མ་གཅིག་ཙམ་ཅིག་ཚུར་བློ་རིག་ད་ཚུར་རིག་པ་བསྒྲིམས་བྱས་རེད་བ། འདུག་སྨོན་ལམ་རྒྱབ་ཟེར་བ་ད་འདི་ཕན་ཡོན་ཡོད་རེད། ཅིག་ག་ལ་སྨོན་ལམ་རྒྱབ་རྒྱུ་དེ་སེམས་པ་རྣམ་དག་རེད་བ། སེམས་གཙང་མ་དེ་འདྲ་བྱས་ནས་རྒྱབ། ད་འདུག་སེ་ལྟ་ཡོང་དུས་བྱས་ཙང་ང་རང་གི་མི་ཚེ་ནང་ལོགས་ལ་ཅིག་རྨོ་ལགས་ཀྱིས་དངོས་གནས་ཁོ་རང་ང་ཆོས་ཕྱོགས་ཐོག་ནས་ཨ་ནི་འདུག་སེ་བག་ཆགས་ཆེན་པོ་ཅིག་བཞག་བཞག་ད་འདུག་སེ་ཅིག་བྱས་རེད་བ། ཨ་ནི་མི་བཞི་པ་དེ་རེད་བ། ཨ་ནི་ཨ་མ་དབྱངས་ཅན་ལྷ་མོ་ལགས་ཆགས་ཀྱི་འདུག་ད་ཨ་མ་དབྱངས་ཅན་ལྷ་མོ་ལགས་ཁོ་རང་འདྲ་བོ་ཡིན་ན་ད་ཅིག་ཆུང་དུས་ལོ་ཧ་ལམ་12་13་ནས་ཅིག་དེའི་སྐབས་སུ་གནས་སྟངས་དེ་ག་འདྲ་རེད་ལབ་པ་ཡིན་པ་ཡིན་ན། ཅིག་ཚང་མ་ལོ་བོད་ལ་ཡོད་པ་བྱས། ཨ་ནི་རྒྱ་མི་བོད་ལ་སླེབས་བྱས་ཅིག་སྤྱི་ཡོངས་ཀྱི་ད་ཅིག་གནས་སྟངས་དེ་ཚོ་སྐྱོ་པོ་བྱས། ཨ་ནི་དེ་ནས་ཅིག་ད་ཉི་མ་ཉི་མའི་ཁ་ལག་རེད། གང་ཅིའི་ཐོག་ལ་དཀའ་ངལ་ཡོད་རྒྱུ་འདྲ་བོ་བྱས། དེ་བྱེད་དུས་ཙམ་པ་ཡ་ཨ་ནི་ད་ཅིག་ལོ་12་13་ནས་རྦད་ཁོ་ར་ད་སྤུ་གུ་ཆེ་ཤོས་དེ་ཆགས་འགྲོ་དུས་ཙམ་པ་ཡ་ཨ་ནི་ཅིག་ནང་མི་གསོ་སྐྱོང་བྱེད་ཡ་རེད། ད་ག་ནང་བཞིན་ཞིང་ཁ་ལྟ་ཡ་རེད། ད་ག་ནང་བཞིན་མིའི་ནང་ལ་ཡ་ཨ་ནི་ཅིག་ད་ག་ལབ་དགོས་རེད། པ་མུ་ལ་འགྲོ་ཡ་རེད། ད་དེ་འདྲ་གི་དངོས་གནས་ཁོ་ཆུང་དུས་ནས་བྱས་ནས་རོ་ཅིག་དེང་སང་ང་ཚོའི་སྤུ་གུ་ཊི་ནེ་ཇི་ལབ་རོ་ཅིག་ལོ་13་14་དེ་ཚོ་གི་ཅིག་མི་ཚེ་ལས་མི་ཚེ་ནང་བཞིན་མིན་པ་ཅིག་དངོས་གནས་ཁོ་ར་ལོ་13་14་ནས་བྱས་ནས་མི་རྒན་པ་ཅིག་གི་མི་ཚེ་སྐྱེལ་བ་ནང་བཞིན་གྱི་ཅིག་ནང་མི་གསོ་སྐྱོང་བྱེད་ཆེད་དུ་ལས་ཀ་དཔེ་མང་པོ་བྱས་རོ། ད་ད་ག་ནང་བཞིན་ད་ང་རང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ངའི་ནང་མི་དེ་ག་ཡིན་པ་ཡིན་ནའི་རེད། ཅིག་བཙན་བྱོལ་ལས་ཧྲ་རོ་རོ་ཡོང་ཡ་དེ་ཨ་ནི་དངོས་གནས་ཁོ་ར་ཨ་མ་དབྱངས་ཅན་ལྷ་མོ་ལགས་ཁོ་རང་གི་བཀའ་དྲིན་ཡིན། ཨ་ནི་ད་ཨ་མ་དབྱངས་ཅན་ལྷ་མོ་ལགས་ཀྱིས་ད་ང་རང་གི་མི་ཚེ་ནང་ལོགས་བག་ཆགས་ག་རེ་བཞག་འདུག་ལབ་པ་ཡིན་ན་ཅིག་ནང་མི་འཛིན་སྐྱོང་བྱས་ཆོག་ར། ནང་མི་དེ་ལ་ག་འདྲས་རོགས་པ་བྱེད་དགོས་འདུག་སོ་སོའི་ནང་མི་དེ་ག་འདྲས་ཡར་མདུན་སྐྱོད་བྱེད་དགོས་འདུག་སོ་སོའི་ནང་མི་དེ་ལ་ཡ་ད་ག་བ་ནས་རོགས་པ་བྱེད་དགོས་འདུག་ད་དེ་གི་སྒང་ལ་ཡ་ཅིག་ཨ་མ་དབྱངས་ཅན་ལྷ་མོ་ལགས་དེ་ནས་འདུག་དཔེ་བག་ཆགས་ཆེན་པོ་ཅིག་བཞག་བཞག་སོང་། ད་དེ་ཡིན་ཡང་ང་རང་གི་སྒེར་གྱི་ནང་མི་ད་རེད། དེ་ལས་ཡིན་པ་ཡིན་ནའི་ཅིག་ད་ནང་མི་སྐྱོང་སྟངས་འདྲ་བོ་དེ་སྐོར་ལ་ཡ་ཨ་ནི་འདུག་བྱས། ད་ཨ་མ་དབྱངས་ཅན་ལྷ་མོ་ལགས་ཁོ་རང་གི་དཔེ་བག་ཆགས་ཆེན་པོ་ཞིག་འདུག་ད་དེའི་མཉམ་དུ་ཨ་ནི་ང་ཚོའི་ནང་མི་འདུག་སེ་ཡར་སྐྱོང་ཡོང་མཁན་གཙོ་བོ་ཅིག་སུ་ཆགས་ཀྱི་འདུག་ལབ་པ་ཡིན་པ་ཡིན་ན་ད་ངའི་སྲུ་མོ་དེ་ཆགས་ཀྱི་འདུག་སྲུ་མོ་གཉིས་ཀ་སྲུ་མོ་བསྟན་འཛིན་ནོར་སྒྲོན་ལགས། ད་སྲུ་མོ་མོ་རང་ཡིན་པ་ཡིན་ན་ཅིག་ད་ང་རང་རང་ལ་ཡང་དངོས་གནས་ཁོ་རང་སོ་སོའི་སྤུ་གུ་ལས་ལྷག་པའི་བརྩེ་བ་སྤྲད་མྱོང་ཡོད། ཨ་ནི་ཅིག་སོ་སོའི་སྤུ་གུ་ལས་ལྷག་ག་བྱམས་སྐྱོང་བྱེད་མྱོང་ཡོད། ད་འདི་ཅིག་ཆུང་དུས་ནས་བྱས་ནས་རེད། ད་ལྟ་ཡིན་ནའི་ད་ག་རེད། ཨ་ནི་ང་རང་ད་ག་དུས་ཡིན་ནའི་ལས་དངོས་གནས་ཁོ་ར་ཅིག་ད་ལྟ་འདུག་སེ་བཙན་བྱོལ་རྒྱ་གར་ལ་ཡ་འདུག་སེ་བསྡད་བསྡད་དུས་གལ་སྲིད་ང་དཀའ་ངལ་ཞིག་འཕྲད་ན་བ་ངའི་རྒྱབ་ལ་ཡ་ནང་མི་ཡོད། ངའི་སྲུ་མོ་ཡོད་ར། འདི་གི་སྤོབས་པ་ཤུགས་ཆེན་པོ་བྱོས། འདི་ཡིན་དུས་སྲུ་མོ་གི་བག་ཆགས་འདྲ་བོ་དེ་ད་ད་ག་རང་ཡིན་ས་རེད། ཅིག་ངེད་ཀྱི་གལ་སྲིད་ད་སུ་ལ་ཡིན་པ་ཡིན་ནའི་ལས་ར་ང་སྲུ་མོ་ནང་བཞིན་གྱི་ད་རང་གི་རྒྱབ་ལ་ང་ཡོད། སེམས་ཁྲལ་མ་བྱེད། དེ་འདྲས་ཀྱི་མི་ཅིག་ཆགས་ཡག་གི་འདོད་པ་ཡོད། ད་སྲུ་མོ་གིས་ང་རང་གི་མི་ཚེ་ནང་ལ་བག་ཆགས་བཞག་ཡག་འདྲ་བོ་དེ་དེ་རེད་ཤག་ད་ག་ནང་བཞིན་ཅིག་ད་སྲུ་མོ་བརྒྱུད་བྱས་ཅིག་ཁ་ལག་བཟོ་སྟངས་འདྲ་བོ་རེད། ཁ་ནས་ང་དང་སྲུ་མོ་ལ་ཨ་ནི་འདུག་སེ་དུས་ཚོད་མང་ཤོས་མཉམ་དུ་སྡོད་དུས་སྲུ་མོ་ལ་ཡི་ཁ་ལག་དཔེ་ཡག་པོ་བཟོ་གི་རེད། ཨ་ནི་ཅིག་ཁ་ལག་བཟོ་སྟངས་སྒང་ལ་རེད། ད་ག་ནང་བཞིན་ད་རེད། ད་ཆུང་ཆུང་ཙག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 ་ནང་གཙང་མ་བཟོས་ད་དེ་གའི་ཚང་མ་བག་ཆགས་ཆེན་པོ་ཅིག་ཨ་ནི་འདུག་སེ་སྲུ་མོ་ལ་ཡི་སྤྲད་ཤག་དེ་ཡིན་དུས་ད་ང་རང་ད་ལྟ་བར་དུ་འཚར་ལོངས་བྱུང་དུས་ཙམ་པ་ཡ་སུའི་བྱམས་སྐྱོང་གི་འདུག་སེ་འཚར་ལོངས་ཡག་པོ་ཞིག་བྱུང་འདུག་བསམ་བློ་བཏང་ཡོང་དུས་ཨ་ནི་སྲུ་མོ་ལ་ཡང་ཅིག་གལ་ཆེན་པོ་ཞེ་པོ་ཞིག་ཆགས་ཀྱི་འདུག་ང་རང་མི་ཚེ་ནང་ལོགས་ལ་ཡ། མི་དྲུག་པ་དེ་རྒན་ཕུར་བུ་ཐག་གཅོད་ལགས་ཆགས་ཀྱི་འདུག་ད་རྒན་ཕུར་བུ་ཐག་གཅོད་ལགས་འདྲ་བོ་ཡིན་པ་ཡིན་ན་ཅིག་ང་ཚོ་སློབ་གྲྭ་ལ་ཡོད་པའི་སྐབས་སུ་ར་ད་ཅིག་སྤུ་གུ་སོ་སོ་སོ་གི་དེ་ཡོད་ར་ཁ་ལོར་ངའི་དགེ་རྒན་དགའ་ཤོས་ལས་ཅོ་ར་ད་དེ་འོ་འདི་ཡིན་ང་རང་ངོ་ལ་ཡ། ད་རྒན་ཕུར་བུ་ཐག་གཅོད་ལགས་འདྲ་བོ་ཡིན་པ་ཡིན་ན་ཅིག་ག་དུས་ཡིན་ནའི་ལས་ར། རྩུབ་པོ་བྱེད་དགོས་ས་ལ་རྩུབ་པོ། འཇམ་བྱེད་དགོས་ས་ལ་འཇམ། རེད་བ། ད་ག་ནང་བཞིན་ཅིག་ད་ཕ་མ་ནང་བཞིན་གྱི་འཛིན་གྲྭའི་ནང་ལོགས་ལ་སློབ་སྟོན་བྱེད་ཡ་རེད། སློབ་ཚན་ཁྲིད་པའི་སྐབས་སུ་ཡིན་ནའི་ལས་ཅིག་སེམས་ཤུགས་ངང་ནས་སློབ་ཚན་དེ་ཚོ་ཁྲིད། སྤུ་གུ་དེ་ཚོ་ལ་ག་འདྲས་མགོ་ཚོས་པ་བཟོ་འདུག་ད་ཅིག་ད་ཐབས་ཤེས་དེ་འདྲ་སྟོན་ཡ་ཡོད་རེད། ད་དེ་འདྲའི་ངང་ལས་དཔེ་དངོས་གནས་ཁོ་རང་དཀའ་ལས་རྒྱག་མཁན་གྱི་རྒན་ལགས་ཅིག་ཡོད། ད་རྒན་ཕུར་བུ་ཐག་གཅོད་ལགས་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཅིག་ང་རང་ལ་ཡ་ད་ག་འདྲས་ག་རེ་བག་ཆགས་བཞག་སོང་ལབ་པ་ཡིན་ན་ཅིག་འཛིན་གྲྭ་བརྒྱད་པ་དགུ་པའི་དེའི་སྐབས་སུ་དེ་བ་རེད། ད་ཅིག་དངོས་གནས་སློབ་སྦྱོང་ལ་དོ་སྣང་བྱས་ཆོག་ར། ད་ཅིག་ཨོ་སློབ་སྦྱོང་ཡག་པོ་དེ་བྱེད་དགོས་འདུག་ཨ། དངོས་གནས་ཁོ་རང་རྒན་ལགས་དེ་དཀའ་ལས་དེ་འདྲས་རྒྱག་གི་འདུག་ཨ་བསམ་ཡག་གི་འདུག་སེ་བག་ཆགས་ཤུགས་ཆེན་པོ་ཅིག་འདུག་སེ་རྒན་ཕུར་བུ་ཐག་གཅོད་ལགས་རྩ་ནས་སླེབས་སོང་། ཨ་ནི་ད་ཅིག་དེའི་སྐབས་སུ་ད་དྲི་བ་འདྲ་མ་འདྲ་མང་པོ་ཡོད་ར། ཅིག་སློབ་ཚན་དང་འབྲེལ་བའི་དྲི་བ་རེད། སྤྱིར་བཏང་གི་ཤེས་ཡོན་དང་འབྲེལ་བའི་དྲི་བ་རེད། ཨ་ནི་འདི་ག་ཐོག་ལ་ཡིན་པ་ཡིན་ན་ལས་ཅིག་དངོས་གནས་ཁོ་རང་རྒན་ཕུར་བུ་ཐག་གཅོད་ལགས་ཀྱིས་གང་མིན་ཚད་ཀྱི་ད་ཅིག་དངོས་གནས་ཁོ་རང་ནས་མི་རྟག་པ་ལབ་པས་ལབ་ཀྱི་རེད། ཁྱེད་རང་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ད་ལབ་པས་ལབ་ཀྱི་རེད། ང་ཚོ་སོན་རྩ་ལ་བརྩིས་བྱས་ ཁོ་རང་གིས་དངོས་གནས་ཁོ་རང་འདུག་སེ་དཀའ་ལས་ཤུགས་ཆེན་པོ་ཞེ་པོ་ཅིག་དངོས་གནས་ཁོ་རང་དཀའ་ལས་ཤུགས་ཆེན་པོ་ཞེ་པོ་ཅིག་འདུག་སེ་བསྐྱོན་སོང་། དངོས་གནས་ཁོ་རང་ཅིག་དགེ་རྒན་འདིའི་རིགས་དེ་ད་ང་ཚོ་ལ་ཡ་ཅིག་དངོས་གནས་འོས་པ་ཅིག་རེད་བསམ་གྱི་འདུག་ད་ལྟ་ཅིག་བོད་ཁྱིམ་ནང་ལོགས་ལ་ཡིན་པ་ཡིན་ན་ལས་དགེ་རྒན་འདི་འདྲ་མང་པོ་དགོས་ཡ་གལ་ཆེན་པོ་དཔེ་མཐོང་གི་འདུག་ད་ག་ནང་བཞིན་འོ་ད་རྒན་ཕུར་བུ་ཐག་གཅོད་ལགས་ནང་བཞིན་གྱི་ད་ཅིག་བོད་ཁྱིམ་ལ་ཡ་ཞབས་ཕྱི་ཞུ་མཁན་རྒན་ལགས་མང་པོ་ཅིག་ཡོད་རེད། ཚང་མ་གི་ད་ག་ལབ་དགོས་རེད། དཀའ་ལས་རྒྱབ་རྒྱུ། ནུས་པ་བཏོན་རྒྱུ། དུས་ཚོད་བཏང་རྒྱུ་དེ་ཨ་ནི་ད་ང་རང་གི་འདུག་བསམ་བཏང་དུས་དངོས་གནས་ཁོ་རང་ཅིག་འཕྲོ་བརླག་ཕྱིན་མེད་པ་ཅིག་གསལ་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་གིན་དེ་ངས་ལ་ཞུས་པ་ནང་བཞིན་ད་ཅིག་ས་ཕྱོགས་འདྲ་མ་འདྲ། རྒྱལ་ཁབ་འདྲ་མ་འདྲ་རེད་བ། ད་ག་ནང་བཞིན་བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི་ཨ་ནི་བོད་པའི་སྤྱི་ཚོགས་ལས་ཕྱི་ལོགས་ལ་ཅིག་ད་རྒྱ་གར་སྤྱི་ཚོགས་ཡིན་པ་ཡིན་ནའི་རེད། ད་ག་པར་ཡིན་པ་ཡིན་ནའི་ལས་བོད་པའི་བོད་ཁྱིམ་ནས་ཐོན་རྒྱུ་མི་མང་པོ་ཅིག་འདུག་སེ་གྲམ་བྱས་ད་ལས་ཀ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་དམིགས་བསལ་ང་ཚོ་ཅིག་བོད་གཞུང་རེད། ག་པར་བལྟས་པ་ཡིན་པ་ཡིན་ནའི་ལས་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་བ་ག་པར་བལྟས་པ་ཡིན་པ་ཡིན་ནའི་ལས་ཨ་ནི་བོད་ཁྱིམ་ཟུར་པ་རེད་བ། བོད་ཁྱིམ་ནས་ཐོན་རྒྱུ་སློབ་ཕྲུག་མང་པོ་ཅིག་གིས་ད་འདུག་སེ་ཅིག་ལས་ཀ་བྱས་དང་བྱེད་མུས་རེད། ཨ་ནི་དེ་ཚང་མ་ལོ་གཙོ་བོ་ད་ལྟ་གོང་ས་མཆོག་དང་ཨ་མ་ལགས་ལྕམ་སྐུ་གཞོན་ལགས་ཀྱི་བཀའ་དྲིན་ཡིན་པ་མ་ཟད། ད་འདིའི་ནང་ལོགས་ལ་ཨ་ནི་འདུག་སེ་རྒན་ཕུར་བུ་ཐག་གཅོད་ལགས་ནང་བཞིན་གྱི་དཀའ་ལས་རྒྱབ་མཁན་གྱི་དགེ་རྒན་མང་པོ་ཅིག་ཡོད་དུས། ཁོང་ཚང་མའི་གི་འབྲས་བུ་ལ་བརྟེན་བྱས་ད་ད་ལྟ་འདུག་སེ་ཅིག་བོད་པའི་སློབ་ཕྲུག་མང་པོ་ཅིག་རེད་བ། འདུག་སེ་ཞབས་ཕྱི་ཞུ་ཐུབ་ཡག་གི་ནུས་པ་ཡོད་པ་དང་ཤེས་ཡོན་ལྡན་པའི་ཨ་ནི་ཅིག་འདུག་སེ་སྟོན་ཐུབ་ཡོད་རེད་བསམ་གྱི་འདུག་ད་དེ་ཡིན་དུས་ཡང་བསྐྱར་ངེད་ཀྱིས་ད་ཅིག་ང་དང་ང་འདྲ་བའི་སློབ་ཕྲུག་ཚང་མའི་ཚབ་ཞུས་བྱས་ཨ་ནི་ཅིག་རྒན་ཕུར་ཐག་གཅོད་ལགས་རེད། ད་ག་ནང་བཞིན་ད་ཅིག་བོད་ཁྱིམ་ནང་ལོགས་བོད་ཁྱིམ་ག་པར་ཡིན་པ་ཡིན་ན་རེད། ད་ག་ནང་བཞིན་བཙན་བྱོལ་གྱི་སློབ་གྲྭ་ག་པར་ལ་ཡ་ཅིག་ཞབས་ཕྱི་ཞུ་མཁན་དགེ་རྒན་ཚང་མ་ལོ་ཡ་ཨ་ནི་འདུག་སེ་སྙིང་ཐག་པ་ནས་རེད་བ། དངོས་གནས་ཁོ་རང་སེམས་གཏིང་ནས་ཨ་ནི་འདུག་སེ་ཐུགས་རྗེ་གནང་ཞུ་ཡས་ཡིན། དངོས་གནས་ཁོ་རང་ཅིག་ཁྱེད་རང་ཚོས་དཀའ་ལས་བརྒྱབ་པའི་འབྲས་བུ་ཐོན་ཡོད་རེད། ཨ་ནི་ད་ཅིག་ད་ལྟ་ཡིན་པ་ཡིན་ནའི་ལས་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་སློབ་གྲྭ་མང་པོ་ཅིག་ཡོད་དུས་སེམས་ཤུགས་ནམ་ཡང་མ་ཆག་རོགས་གྱིས། ཨ་ནི་འདུག་སེ་མུ་མཐུད་ནས་དཀའ་ལས་སྐྱོན་རོགས་གྱིས། ཨ་ནི་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་དེ་ཆུད་ཟོས་འགྲོ་གི་མ་རེད། ཨ་ནི་ངས་འདུག་སེ་སྙིང་ཐག་པ་ནས་ཡིད་ཆེས་ཡོད། ད་ག་ནང་བཞིན་ད་ཁྱེད་རང་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་འདི་ནས་ད་ལྟ་སུ་ཡིན་ལབ་པ་ཡིན་ན་སྐུ་ཞབས་བསྟན་བཟང་ལགས། ད་སྐུ་ཞབས་བསྟན་བཟང་ལགས་འདྲ་བོ་ཡིན་ན་ཅིག་ང་ཆུང་དུས་ནས་ད་དགུན་ཁ་གུང་སེང་སྐབས་སུ་རེད་བ། ཅིག་བོད་ཡིག་སྦྱང་ག་འགྲོ་ས། ཁོ་རང་གནས་ཆུང་གི་ཨ་ནི་དབུ་མཛད་བྱས། ཨ་ནི་འདུག་སེ་བོད་ཡིག་སྦྱང་ག་འགྲོ་ཡ་རེད། ད་ག་ནང་བཞིན་ཆོས་སྐོར་ཉན་ག་འགྲོ་ཡ་རེད། ད་ག་ནང་བཞིན་བོད་ཡིག་ཡིག་གཟུགས་སྦྱང་ཡ་རེད། ཨ་ནི་དེ་འདྲ་གི་ཅིག་ད་ང་ཚོ་ནང་མི་གི་ངོ་ཤེས་པའི་ཨ་ནི་འདུག་སེ་སྐུ་ཞབས་ལགས་བྱས། ད་སྐུ་ཞབས་བསྟན་བཟང་ལགས་ཁོ་རང་འདྲ་བོ་ཡིན་པ། ད་སྐུ་ཞབས་བསྟན་བཟང་ལགས་ཁོ་རང་འདྲ་བོ་ཡིན་པ་ན་ང་ལ་ཡ་ག་འདྲ་སེ་བག་ཆགས་ཆེན་པོ་བཞག་སོང་ལབ་པ་ཡིན་ན་ཅིག་ད་སོ་སོའི་གཡས་གཡོན་ནས་ད་ང་ཚོ་བོད་ཁྱིམ་ནས་ཚང་མ་ཆུང་ཆུང་འདྲ་བོ་བྱས་ཅིག་བསམ་བློ་ཞེ་པོ་མ་ཐོན་དེ་འདྲ་བྱེད་དུས་ཙམ་པ་ཡ། ད་འདིའི་ནང་ལོགས་ནས་ངོ་ཤེས་པ་བསམ་བློ་ཐོན་མགྱོགས་རེད་བ། ཨ་ནི་སྤུ་གུ་དེ་ལ་བསླབ་བྱ་ག་འདྲ་བརྒྱབ་ན་འགྲོ་གི་འདུག་ཨ་ནི་དཔེ་ག་འདྲ་སྟོན་དགོས་འདུག་ད་ག་ནང་བཞིན་ཆོས་ཐོག་ནས་འགྲེལ་བཤད་བརྒྱབ་ཡོང་དུས་ཨ་ནི་ཆོས་དེ་མར་གོ་བདེ་རུ་ག་འདྲ་བཏང་དགོས་འདུག་ད་ཡིན་ཡང་ད་ང་ཚོ་སློབ་གྲྭ་ནས་ཆོས་དང་ཚང་མ་ཅིག་སྦྱང་ཡ་སྦྱང་སྐོར་དེ་ལས་ཡིན་པ་ཡིན་ནའི་ལས་ཅིག་སྒེར་སོ་སོ་ལ་ཡ་འདུག་ད་ཅིག་མཉམ་དུ་བསྡད་བྱས་འདུག་སེ་འགྲེལ་བཤད་རྒྱབ་མཁན་དེ་ཁག་པོ་ཡོད་དུས། ཨ་ནི་ད་སྐུ་ཞབས་བསྟན་བཟང་ལགས་འདྲ་བོ་ཡིན་པ་ཡིན་ན་ཅིག་ང་རང་གི་ད་ད་ལྟ་བོད་ཡིག་ཅིག་ཕྲ་ལ་ཕྲན་བུ་ཡག་པོ། ད་ང་རང་གི་བོད་ཡིག་རེད། ད་ག་ནང་བཞིན་བོད་ཡིག་ཡིག་གཟུགས་རེད། གང་ཅིའི་ཐོག་ནས་ཨ་ནི་སྐུ་ཞབས་བསྟན་བཟང་ལགས་དཔེ་ཅིག་བག་ཆགས་ཆེན་པོ་ཅིག་བཞག་སོང་། ད་ག་ནང་བཞིན་ཅིག་མི་མང་གི་ལ་ཡ་ཅིག་བོད་ཡིག་ཅིག་བྲིས་ལབ་ན། ཨོ་ཀུན་བཟང་ཡིག་གཟུགས་ཡག་པོ་ཡོད་ད་ལབ་ཅིག་ཡོད་རེད་བ། ད་ལྟའི་ཆ་ལ། དེ་ཡིན་དུས་འདིའི་བཀའ་དྲིན་གཙོ་བོ་འདྲ་བོ་དེ་ནི་སྐུ་ཞབས་བསྟན་བཟང་ལགས་ཁོ་རང་ཡིན། ད་འདུག་སེ་བོད་ཁྱིམ་ནང་ལ་ཡོད་དུས་ཙམ་པ་ཡ་ཨ་ནི་ལོ་6་ལ་ཡ་འདུག་སེ་བོད་ཁྱིམ་ལ་སླེབས་དུས་ཙམ་པ་ཡ་ཨ་ནི་ད་འདི་སྐབས་སུ་ཅིག་ལས་ཀ་མང་པོ་ཅིག་སོ་སོ་རང་གིས་བྱེད་དགོས་ཀྱི་ཡོད་རེད་བ། ག་རེ་ལབ་ན་ཅིག་ཁྱིམ་ཚང་ལ་བསྡད་བསྡད་དུས་ཅིག་ཕ་མ་སྤུན་ཀྱག་གང་ཡང་མེད་དུས་ཙམ་པ་ཡ། ད་སྒྲིག་ཆས་བཀྲུ་ཡས་ཡིན་ནའི་རེད། ད་ག་ནང་བཞིན་ཐབ་རེ་རྒྱུག་ཡས་ཡིན་པ་ཡིན་ན་འདུག་སེ་ལས་ཀ་མང་པོ་ཅིག་ཡོད་དུས་ཙམ་པ་ཡ། ཨ་ནི་ད་ཆུང་ང་དེ་གས་ལ་ཡ་དེའི་སྐབས་སུ་ག་རེ་ཡོད་རེད་ལབ་པ་ཡིན་ན་ང་ཚོ་རྒན་པ་ལྟ་མཁན་རེ་རེ་བཞག་དགོས་རེད་བ། ད་རྒན་པ་ལྟ་མཁན་དེ། དེའི་སྐབས་ཧ་ལམ་སློབ་གྲྭ་ལ་ཡ་སློབ་ཕྲུག་3000་ལྷག་ཙམ་ཡོད་རེད། འདིའི་ནང་ལོགས་ནས་ང་རང་ལ་ཡ་ལྟ་མཁན་དེ་མིང་ལ་ཡ་ཨ་ཅག་ཚེ་བཟང་ལགས་ལབ་རེད། ཨ་ཅག་ཚེ་བཟང་ལགས་མོ་རང་འདྲ་བོ་ཡིན་ན་དངོས་གནས་ཁོ་རང་ང་ཆུང་ཆུང་སྐབས་སུ་དཔེ་བྱམས་སྐྱོང་བྱེད་མྱོང་ཡོད། བྱམས་པོ་བྱེད་མྱོང་ཡོད། ཡག་པོ་བྱེད་མྱོང་ཡོད། དེའི་སྐབས་སུ་ད་ཆུང་ཆུང་སྐབས་སུ་ཁྱིམ་ཚང་ལ་བསྡད་ཡོད་སྐབས་སུ་ང་ལ་གཅིག་གིས་བརྙས་བཅོས་བྱས་ན། རེད་བ། ང་ཨ་ཅག་ཅིག་ཡོད་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་ཡོད་དེའི་སྐབས་སུ་རེད་བ། ད་དེ་ཡིན་དུས་དཔེ་ཆ་བཞག་ན་ཨ་ནི་ད་བོད་ཁྱིམ་ལ་འགྲོ་མཁན་མང་པོ་ཅིག་ཧ་གོ་གི་རེད་བ། ཅིག་སྒྲིག་ཆས་བཀྲུ་དུས་ ཨ་ནི་དགུན་ཁའི་གཡས་གཡོན་དེ་བ་ལ་ཡ་དཔེ་གནམ་གཤིས་གྲང་མོ་བྱས་ཆུ་གྲང་མོ་བྱས་དེ་འདྲ་ཡིན་དུས་ཨ་ནི། ད་ང་རང་གི་ཨ་ཅག་དེ་ཨ་ནི་ཅིག་སྒྲིག་ཆས་སྤྲོད་ཡས་རེད། ད་ག་ནང་བཞིན་རང་མོས་དུག་ལོག་དེ་གའི་སྤྲོད་ཡས་རེད། ཨ་ནི་གང་ཅིའི་ཐོག་ནས་ཅིག་རོགས་པ་དཔེ་མང་པོ་བྱེད་མྱོང་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ང་ཚོ་DCV ལ་ཡ་བསྡད་དུས་ཙམ་པ་ཡ་ཅིག་ཕ་མ་སྤུན་ཀྱག་གང་ཡང་མེད་དུས་ཨ་ཅག་ཁོ་རང་གི་ཕ་མ་སྤུན་ཀྱག་རྡ་རམ་ས་ལ་ལ་ཡོད་རེད། ཨ་ནི་ཁོང་ཚོ་ཐུག་ག་སླེབས་དུས་དེའི་ནང་ལོགས་ནས་ཅིག་རྔན་པ་འདྲ་བོ་སྤྲད་ཡས་དང་དེ་འདྲས་ཀྱི་དཔེ་ཆུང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 ་སྒང་ལ་དཔེ་མི་སྲིད་ཀྱི་དོ་སྣང་བྱེད་མྱོང་ཡོད། བྱམས་པོ་བྱེད་མྱོང་ཡོད། ཨ་ནི་དེ་དུས་འོ་འདི་གི་ད་ཅིག་ཆུང་དུས་རེད་བ། ཅིག་དངོས་གནས་ཁོ་ར་བྱམས་སྐྱོང་རག་པའི་ཚོར་བ་ཤུགས་ཆེན་པོ་ཅིག་ཡོད་རེད་བ། ཨ་ནི་འདི་འདུག་ཅིག་འདིའི་ནང་ལོགས་ནས་ད་ང་རའི་མི་ཚེ་ནང་བག་ཆགས་བཞག་མཁན་གཙོ་བོ་ཅིག་ཨ་ནི་འདུག་ཨ་ཅག་ཚེ་བཟང་ལགས་ཆགས་ཀྱི་འདུག་ད་འདིའི་རྗེས་ལ་ཡ་ད་ད་ལྟ་ངག་དབང་རྒྱ་མཚོ། ད་ང་ཚོ་གི་རྒྱ་མཚོ་ལབ་ཀྱི་རེད་བ། རྒྱ་མཚོ་ང་གཉིས་འདྲ་བོ་ཡིན་པ་ཡིན་ན་ཅིག་ཆུང་ཆུང་ནས་སློབ་གྲྭ་ཡི་མཉམ་དུ་བྱས། འཛིན་གྲྭ་ཡི་མང་པོ་ཅིག་མཉམ་དུ་འགྲོ་མྱོང་ཡོད། ཨ་ནི་དམིགས་བསལ་གྱི་འཛིན་གྲྭ་11་12་མཉམ་དུ་ཕྱིན། ཨ་ནི་འདི་གང་རྒྱ་མཚོ་ཡི་ད་11་12་སླེབས་པའི་སྐབས་སུ་ད་འདི་རེད་ཅིག་ག་ལབ་དགོས་རེད། ང་ཚོ་འཛིན་གྲྭའི་ནང་སྤུ་གུ་ཚང་མ་གི་རྩིས་ས་འདྲ་བོ་ཅིག་ཆགས་འགྲོ། ཁོ་རང་ཨ་ནི་འཛིན་གྲྭའི་རྒན་བདག་ཡི་མང་པོ་བྱེད་ཀྱི་རེད། བྱེད་ལབ་ནས་ད་ང་ཚོ་འཛིན་གྲྭའི་རྒན་བདག་ལ་བསྐོས་ཀྱི་རེད། ཨ་ནི་ད་ད་ལྟའི་ཆ་ལ་ཡ་རོ་རྒྱ་མཚོ་ག་པར་ཡོད་རེད་ལབ་པ་ཡིན་པ་ནི་གོང་ས་མཆོག་གི་མཐོ་སློབ་སྦེང་ལོར་ལ་ཡོད་རྒྱུ་དེ་ལ་ཡ་འདུག་སེ་དགེ་རྒན་བྱས་བྱས་བསྡད་ཡོད་རེད། ད་ཁོ་རང་གི་བག་ཆགས་འདྲ་བོ་དེ་ག་རེ་རེད་འདུག་ལབ་པ་ཡིན་པ་ན་ང་ལ་ངས་འདུག་བསམ་བློ་བཏང་ཡོང་དུས། དངོས་གནས་ཁོ་ར་བོད་ཁྱིམ་ནས་སློབ་སྦྱོང་སྦྱངས་འཚར་ལོངས་བྱུང་། མཉམ་དུ་གཤིབ་བྱས་ཡོང་རྒྱུ་མི་གཅིག་རེད་བ། ད་ད་ལྟ་སྤྱི་ཚོགས་ནང་ལོགས་འཛུལ། ཨ་ནི་སོ་སོའི་མིག་མདུན་ལ་ཡ་འདུག་སྤྱི་ཚོགས་ཞབས་ཞུ་ཞུས་བསྡད་པ་དེ་མཐོང་དུས་དཔེ་སྤོབས་པ་ཆེན་པོ་ཞིག་སྐྱེ་གི་འདུག་ཨ་ནི་དེ་ཡིན་དུས་ད་འདི་གི་ག་རེ་འདུག་ལབ་པ་ཡིན་ན། ཅིག་ད་འདིའི་སྔོན་ལ་ཡ་ལས་བྱེད་རེད་དེ་འདྲ་མང་པོ་ཅིག་དཀའ་ལས་བརྒྱབ་བྱས་ད་ད་ལྟ་འབྲས་བུ་འདུག་ཐོན་བསྡད་ཡོད་ཀྱི་དཔེ་ཅིག་ཆགས་ཀྱི་འདུག་ད་ནང་བཞིན་ང་རང་ཡིན་པ་ཡིན་ན་ལས་ངའི་གྲོགས་པོ་ཅིག་འདུག་ཨ་ནི་ཏཱ་ལའི་བླ་མའི་མཐོ་སློབ་ལ་ཡ་དགེ་རྒན་བྱེད་ཀྱི་ཡོད་རེད། དུས་རྟག་ཏུ་སྤོབས་པ་སྐྱེ་ཡག་གི་ཨ་ནི་གནས་སྟངས་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ཅིག་རེད་མི་ཚེ་ནང་ལོགས་ཡང་བསྐྱར་རྒྱ་མཚོ་གི་འདུག་བག་ཆགས་ཆེན་པོ་ཅིག་འདུག་ཆགས་ཡོང་གི་འདུག་ད་དེ་ནས་ཨ་ཅག་ཕུར་སྒྲོན་འདྲ་བོ་ཡིན་པ་ཡིན་ན་རོ། ད་ཨ་ཅག་ཕུར་སྒྲོན་སྤུན་ཀྱག་དེ་འདྲ་ད་གང་ཡང་མ་རེད། དེ་ལས་ཕྱིས་སུ་ད་ང་ཅིག་སྤྱི་ཚོགས་ནང་ལོགས་འཛུལ། ཨ་ནི་ལས་ཀ་བྱས་འགོ་བཙུགས་ཡིན་དུས་དང་ཐོག་མ་ད་དེ་བ་ལ་སྤུན་ཀྱག་རེད་བ་ད་ངོ་ཤེས་པ་དེ་འདྲ་ཅིག་མེད་དུས་ཙམ་པ་ཡ། གཅིག་པོ་ཁག་པོ་ཡོད་དུས་ཨ་ནི་དེའི་སྐབས་སུ་ཨ་ཅག་ངོ་ཤེས་སོང་ར། ཨ་ཅག་གིས་ད་ཅིག་སྐྱེས་པའི་ཕ་མ་སྤུན་ཀྱག་དེ་མ་རེད། དེ་ལས་ད་ངོ་ཤེས་པ་བྱས། ཨ་ནི་འདི་ཡིན་དུས་ཅིག་གང་ཅིའི་ཐོག་ནས་རོ། ཕན་དཔེ་མང་པོ་ཐོགས་སོང་། དཔེ་ཆ་བཞག་ན་དེའི་སྐབས་སུ་ང་རང་ཅིག་ཟས་དུག་ཆེན་པོ་ཅིག་ཕོག་བྱས་ཨ་ནི་ཅིག་ག་ལབ་དགོས་རེད་ད། ཧ་ལམ་མ་ཤི་ཙམ་ཅིག་བྱུང་ཟེར་བ། དེའི་སྐབས་སུ་ཤུགས་ཆེན་པོ་ཞེ་པོ་ཅིག་ན། ད་དེའི་སྐབས་སུ་ཕ་མ་སྤུན་ཀྱག་འགྲམ་ལ་མེད་དུས་ཙམ་པ་ཡ་ཨ་ནི་ཅིག་ཨ་ཅག་གིས་ཁ་ལག་དེ་ཚོ་ཏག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 ་དུས་ཐོག་ལ་ཡ་སྐྱེལ་ཡ་ཡིན་ནའི་རེད། སྤྲད་ཡ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་ཅིག་ག་ལབ་དགོས་རེད། ཁ་ལག་ཟས་མེད་དེ་ཚོ་ལྟ་ཡ་རེད། ཨ་ནི་ད་ག་ནང་བཞིན་ད་གང་ཅིའི་ཐོག་ནས་སེམས་གསོ་བཏང་ཡ་རེད། འདུག་སེ་བྱས་དཔེ་ཕན་ཐོགས་པོ་བྱུང་ཟེར་བ། ད་འདི་གིས་ང་ལ་ག་རེ་བག་ཆགས་བཞག་སོང་ལབ་ན། ཅིག་མི་གཅིག་ལ་ཡ་ཨ་ནི་ད་ག་ལབ་དགོས་རེད། དངོས་ཡོད་ཀྱི་དཀའ་ངལ་འཕྲད་དུས་རོགས་པ་བྱས་འབྱོར་བ། འདིའི་སྒང་ལ་དཔེ་བག་ཆགས་ཆེན་པོ་འདུག་སེ་སླེབས་བསྡད་ཤག་ཨ་ནི་འདི་ཡིན་དུས་འདུག་སེ་བྱས་ཨ་ཅག་ཅིག་བྱས། ཅོ་བསྟན་དོན་གྲུབ་འདྲ་བོ་ཡིན་པ་ཡིན་ན་རོ། ཕྱིས་སུ་ངའི་མི་ཚེ་ནང་ལ་ངོ་ཤེས་རྒྱུ་བྱས། ཨ་ནི་ཅོ་བསྟན་དོན་གྲུབ་ཁོ་རང་ད་ཆོས་ལ་ཡ་དཔེ་དད་པ་ཆེན་པོ་བྱས། ད་ག་ནང་བཞིན་དངོས་གནས་ཁོ་རང་མི་གཅིག་གི་སྤྱི་ཚོགས་ཀྱི་ལ་ཡ་ཕན་ཐོགས་ཡག་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན། ད་ཅིག་ཁོ་རང་གི་མ་སྐུལ་དང་བླངས་ཀྱི་དོན་བྱས་ནི་རོགས་པ་བྱེད་ལ་ཡ་དཔེ་འདི་དགའ་བོ་ཡོད་རེད་བ། ཨ་ནི་ཅོ་བསྟན་དོན་གྲུབ་འདྲ་བོ་ཡིན་པ་ཡིན་ན་དེ་ནས་ཅིག་ཡིན་ཡང་ལས་ཀ་གཙོ་བོ་དེ་མོ་ཊ་བཏང་མཁན་རེད། གླ་འཁོར་བཏང་མཁན། ཊེག་སི་ཌ་རའི་ཝར། ཡིན་པ་ཡིན་ནའི་ལས་ཁོ་རང་གི་ཊེག་སི་ཌ་རའི་ཝར་ནང་བྱེད་ཀྱི་བྱེད་ཀྱི་ཁོ་རང་གི་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་པ་ཡིན་ན་ཅིག་ནང་པ་གི་གནས་ཆེན་ཁག་གི་སྐོར་ལ་ཀློག་ཡ་རེད། ད་ག་ནང་བཞིན་ཆོས་དེབ་ཀློག་ཡ་རེད། དེ་ཀློག་བྱས་ཨ་ནི་ད་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་སུ་བོད་ནས་སླེབས་མཁན་བོད་པ་དེ་འདྲ་ཡོད་རེད་བ། ཁོང་ཚོ་ཁྲིད་བྱས་ཨ་ནི་ཅིག་ག་ལབ་དགོས་རེད། ད་གནས་ཆེན་འགྲེལ་བཤད་རྒྱག་ཡ་རེད། དེ་གའི་གི་ལས་ཀ་དེ་དེ་བྱེད་དུས་ད་ཅོ་བསྟན་དོན་གྲུབ་ཁོ་རང་གིས་ག་དུས་ལ་ག་དུས་ཡིན་ནའི་ལས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ད་ངའི་མི་ཚེའི་ནང་ལོགས་ལ་རེད་བ་བྱིན་རླབས་ཆེ་ཤོས་རེད་བ། ད་ག་ནང་བཞིན་ལས་ཀ་ཡག་ཤོས་དེ་འོ་དེ་ཡིན་ཟེར་བ། ག་ཅི་ནས་ཡིན་ན་ནི་བོད་ནས་སླེབས་པའི་མི་ལ་དངོས་གནས་ཁོ་ར་ཅིག་རོགས་པ་བྱེད་ཐུབ་ན། ཨ་ནི་དེ་ལས་ལྷག་ག་ཡོད་མ་རེད། ག་དུས་ནས་འདི་ལབ་ཀྱི་རེད་རོ། ཨ་ནི་ད་དེ་ནས་ང་རང་ལ་ཆ་བཞག་པ་ཡིན་པ་ཡིན་ན་ཅིག་ཅོ་བསྟན་དོན་གྲུབ་ཀྱིས་ད་དང་པོ་དེའི་ཇ་ཁང་ཆུང་ཆུང་དེ་འགོ་བཙུགས་ཡོང་དུས་ནས་རོགས་པ་བྱེད་ཡ་རེད། དེའི་ནང་ལོགས་ལ་ཅིག་ སོ་སོ་ད་ལྟ་བྱེད་དུས་རོགས་པ་བྱེད་ཡ་རེད་འདུག་ཧང་སང་ཡ་དུས་རྟག་ཏུ་རོགས་པ་བྱེད་མྱོང་ཡོད་རེད་བ། ཨ་ནི་ད་དམིགས་བསལ་གྱི་ཅོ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 ་ལབ་ནི་ལབ་ས་ཡོད་དུས་ཙམ་པ་ཡ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་མང་པོ་ཅིག་ཧ་གོ་རེད་བ། བོད་ནས་སླེབས་རྒྱུ་མང་པོ་ཅིག་ད་སོ་སོའི་ཕ་མ་སྤུན་ཀྱག་དེ་ཚོ་ཐག་རིང་པོ་ལ་བཞག་ཨ་ནི་སོ་སོ་གཅིག་པོ་འདུག་སེ་བསྡད་བསྡད་དུས་ཡང་ཅིག་ཅོ་ཅོ་ཨ་ཅག་ལབ་ས་འདྲ་བོ་ཡོད་ན་ཡག་པོ་འདུག་བ། འདི་ཡིན་དུས་ཨ་ནི་ང་རང་ལ་ཡང་དངོས་གནས་ཁོ་ར་ཅིག་ད་ག་ལ་ཅོ་ཅོ་ཅིག་ཡོད་བསམ་པའི་གདེང་ཚོད་དང་ད་ག་ནང་བཞིན་ང་ལས་ཀ་ཅིག་ཡོད་པ་ཡིན་པ་ན་ཆུང་ཙག་རེད་བ། ཤུགས་ལས་ཅིག་བྱས་པ་ན་ཅོ་ཅོ་སྐད་བཏང་ད་ལམ་སང་ཡོང་གི་རེད་ལབ་ཡ་ད་ག་གི་གདེང་ཚོད་ཅིག་ཡོད་རེད་བ། ད་དེ་ཡིན་དུས་ཅོ་བསྟན་དོན་གྲུབ་ཀྱིས་ང་ལ་བག་ཆགས་ག་རེ་བཞག་སོང་ལབ་ན་སོ་སོའི་ཉིན་མོ་ཉིན་མོ་གི་ཉིན་མོ་ཉིན་མོའི་ནང་ལོགས་ལ་ཡ་རེད་བ་ཅིག་མི་གཅིག་ལ་རོགས་པ་ཅིག་དགོས་ཀྱི་ཡོད་ན། རེད་བ། ཡིན་དང་ཡིན་ལ་འགྲོ་ཡ་ཅིག་རེད་བ། འོ་འདི་ལ་ཨ་ནི་ཅིག་དེ་འདྲའི་སྒང་ལ་བག་ཆགས་ཆེན་པོ་བཞག་བཞག་འདུག་ཅིག་ཡིན་ཅོ་བསྟན་དོན་གྲུབ། ད་དེ་ནས་ཅོ་བསྟན་དོན་གྲུབ་ཀྱི་མཉམ་དུ་ང་སུ་ཡོད་ལབ་ཡོད་ན་རྒྱལ་བོ། ད་ང་ཚོ་རྒྱལ་བོ་རྒྱལ་བོ་ལབ་རེད་བ། ད་ངས་ངོ་ཤེས་པ་མང་པོ་ཅིག་གིས་ཉི་མ་གི་མི་མང་པོ་ཅིག་གིས་རྒྱལ་བོ་ངོ་ཤེས་ཀྱི་ཡོད་ཀྱི་རེད། ད་རྒྱལ་བོ་ཁོ་རང་མིང་ལ་ཡ་གང་ལྟར་ཚེ་བརྟན་རྡོ་རྗེ་རེད། ད་ལྟའི་ཆ་ལ་ཡ་ཁོ་རང་ཨ་རི་ལ་ཡོད་རེད། ད་ཡིན་མིན་ནས་རྒྱལ་བོ་ད་ལྟ་རྒྱ་གར་ལ་ཡོད་དུས་ཙམ་པ་ཡ་དེའི་སྐབས་སུ་ཨ་ནི་ངེད་ཀྱིས་ཅིག་ཉི་མ་ཉི་མ་དུ་བ་རེད། ད་2007་8ཀྱི་སྐད་ཆ་རེད་རེད་བ། 2007་8ནང་ལོགས་དུ་བ་ལ་ཡ་ད་འདུག་སེ་ངས་ཚོགས་པ་འདྲ་བོ་ཅིག་འགོ་བཙུགས། ཚོགས་པ་དེའི་ནང་ལོགས་ཅིག་བོད་ནས་སླེབས་རྒྱུ་དེ་ཚོ་ལ་ཨིན་ཇི་བསླབ་དེ་འདྲ་བྱེད་དུས། དེའི་སྐབས་སུ་ད་ང་ཚོ་ཉི་མ་ལ་ཡ་སློབ་ཕྲུག་ཧ་ལམ་170་200དེའི་གཡས་གཡོན་ལ་ཡོད་རེད་བ། ད་དེ་ཡིན་དུས་དེའི་སྐབས་སུ་རྒྱལ་བོ་གིས་ད་དངོས་གནས་ཁོ་རང་མ་བསྐུལ་དང་བླངས་ཀྱིས་ཅིག་ད་ངའི་ཚོགས་པའི་ནང་འཛུལ་བྱས་རོགས་པ་བྱས་ཡོད་རེད། ཧ་ལམ་ལོ་དྲུག་བདུན་ཙམ་ཅིག་འདུག་སེ་རོགས་པ་བྱས་རེད། དེ་ཡང་ད་ཅིག་ང་ཚོའི་ཚོགས་པ་ཁོ་ར་ལ་ཡ་ཅིག་ག་ལབ་དགོས་རེད། ད་གླ་ཆ་སྤྲད་ཞེ་པོ་དེ་འདྲ་གྲ་རྒྱས་པོ་གང་ཡང་ཡོད་མ་རེད། དེ་ལས་དེ་གས་ཕར་བཞག་དངོས་གནས་ཁོ་ར་ཁོ་རང་གི་འཇོན་པ་དེ་ཨ་ནི་ཨིན་ཇི་བསླབ་ཡ་རེད། ད་ག་ནང་བཞིན་ཚོགས་པའི་ནང་ལོགས་ལ་ཡ་མ་ཅིག་འགན་འཁྱེར་ཡ་རེད། དེ་གས་དེ་བྱེད་དུས་ཙམ་པ་ཡ་དངོས་གནས་ཁོ་ར་ཕྱིས་སུ་ད་ང་རང་གཉིས་དངོས་གནས་བློ་ཐུབ་ཀྱི་གྲོགས་པོ་ཆགས་སོང་རེད་བ། ད་དེ་འདི་རྒྱལ་བོ་འདྲ་བོ་ཡིན་པ་ཡིན་ན་ང་རང་ལ་ཡ་ག་རེ་བག་ཆགས་བཞག་འདུག་ལབ་པ་ཡིན་པ་ཡིན་ན། ཅིག་གྲོགས་པོ་ལབ་དུས་ག་འདྲ་ཅིག་དགོས་ཡོད་མེད་ལབ་ཡ་ཅིག་རེད་བ། དེ་དངོས་གནས་ཁོ་རང་རྒྱལ་བོ་གི་བག་ཆགས་ཆེན་པོ་བཞག་ཅིག་རེད་བ། ད་དེ་ནས་ཅོ་བློ་བཟང་རྒྱ་མཚོ། ད་ཅོ་བློ་བཟང་རྒྱ་མཚོ་དང་ཅོ་ཚེ་བསམ་གྲུབ། ད་ཁོ་གཉིས་གཉིས་མཉམ་དུ་འགྲོ་བཤད་བཤད་ཀྱི་ཡིན་ར། མཉམ་དུ་ག་ཅིག་བཤད་ཀྱི་ཡིན་ལབ་པ་ཡིན་པ་ན། ད་ཁོ་གཉིས་གཉིས་ངའི་མི་ཚེའི་ནང་ལོགས་ལ་དངོས་གནས་ཁོ་ར་ད་ལྟ་བོད་མིའི་གཏམ་རྒྱུད་ལབ་ནས་ལས་གཞི་བྱས་ཅིག་རེད་བ། འདི་ཤུགས་རྐྱེན་ཆེ་ཤོས་གྲས་ཡིན་དེ་ཁོ་གཉིས་གཉིས་ཡིན་ཟེར་བ། ག་ཅིག་ལབ་པ་ཡིན་པ་ན། ད་འདིའི་སྐབས་སུ་ང་ཨིན་ཇི་བསླབ་དགོས་རེད། ཨིན་ཇི་བསླབ་བྱས་ཨ་ནི་ཅིག་ད་ཁོ་རང་ཁོ་ཚོ་མཉམ་དུ་འཆམ་པོ་ཆགས། ཡིན་ཡང་གཉིས་ཀ་ཆབ་སྲིད་བཙོན་པ་ཟུར་པ་རེད་རེད་བ། དེ་དུས་ད་ཁོ་གཉིས་ཀྱི་མི་ཚེ་ནང་ལོགས་ལ་ཡ་ཅིག་ན་གཞོན་གྱི་དུས་ཚོད་མང་ང་དེ་བཙོན་ཁང་ནང་ལོགས་ལ་འདུག་སེ་བཏང་། བཏང་རྗེས་ད་བཙོན་ཁང་ནང་ལོགས་ཀྱི་དཀའ་སྡུག་མྱངས་རྒྱུ་རེད། སྡུག་པོ་ག་ག་བཏང་ཡོད་མེད་རེད། དེ་གས་དེ་ཅིག་ཉན་ཡོང་དུས་ཙམ་པ་ཡ་དངོས་གནས་ཁོ་ར་སེམས་ལ་དཔེ་ཚོར་བ་ཤུགས་ཆེན་པོ་ཅིག་སླེབས། ཨ་ནི་དེའི་སྐབས་སུ་ངས་ཅོ་ཅོ་ཁོ་རང་གཉིས་ལ་ལབ་མྱོང་ཡོད། ཁྱེད་རང་གཉིས་དེ་ཚོ་ག་ཅི་ནས་མི་ལ་མར་བཤད་ཀྱི་མེད་པས་ལབ་དུས་ཙམ་པ་ཡ། ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་དེ་རེད། ངོ་ཚ་མིན་པོ་རེད། དེ་དུས་ད་ངའི་གྲུབ་མཐའ་བཤད་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ང་ངོ་ཚ་གི་འདུག་དེ་འདྲ་འདྲ་བོ་བྱས་ནས་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་འགྲོ་སྟངས་དེ་དེ་འདྲ་འདྲ་བོ་བྱེད་དུས། ཨ་ནི་དང་ཐོག་མ་ད་ངེད་ཀྱིས་ཁོ་གཉིས་ཀ་ཅིག་པར་འདྲ་བོ་ཅིག་བརྒྱབ། ཁོ་རང་གཉིས་ལོ་རྒྱུས་འདྲ་བོ་ཅིག་བྲིས་འདུག་ད་ངོ་དེབ་ཕེ་སི་བུག་རེད། ད་ག་ནང་བཞིན་དེ་འདྲ་སྒང་ལ་ཡ་བཀྲམ་དེ་འདྲ་བྱས། ད་འདུག་སེ་བྱས་ནས་བོད་མིའི་གཏམ་རྒྱུད་ལབ་དེ་འདུག་སེ་འགོ་བཙུགས་ཡོང་རྒྱུ་རེད། ད་དེ་ཡིན་དུས་ཙམ་པ་ཡ་བྱས་ཙང་ཁོང་ཚོས་ཀྱི་བཙོན་ཁང་ནང་མྱངས་རྒྱུ་གི་སྒྲུང་། ད་སྒྲུང་ལབ་ནས་ད་དངོས་ཡོད་གནས་ཚུལ་མདོར་བསྡུས་ཅིག་ཞུས་པ་ཡིན་མིན། ད་དཔེ་ཆ་བཞག་ན། ཁོང་ཚོ་བཙོན་ཁང་ལ་ཡོད་པའི་སྐབས་སུ་གནས་སྟངས་ཅིག་ག་རེ་འཕྲད་འདུག་ལབ་ཡིན་ན། ད་བཙོན་ཁང་ནང་ལོགས་ལ་ཡ་ཅིག་ཆབ་སྲིད་བཙོན་པ་དང་ཆབ་སྲིད་མ་ཡིན་པའི་བཙོན་པ་འདུག་སེ་མཉམ་དུ་བསྡད་ཡོང་དུས། ཨ་ནི་ད་ཆབ་སྲིད་བཙོན་པ་དེ་ག་ལ་ཡ་ཐུག་འཕྲད་དེ་དཔེ་ཉུང་ཉུང་བྱས། གཞུང་གིས་མ་བཏང་བ་བྱས། ད་དེ་མ་ཡིན་པའི་ཨ་ནི་ཆབ་སྲིད་དང་འབྲེལ་བ་མེད་པའི་བཙོན་པ་དེ་ག་ལ་ཡ་ད་ཅིག་ཐུག་འཕྲད་ཡིན་པ་ཡིན་ན་ཡང་སེ་ཡང་སེ་ཡོང་ཆོག་ཡ། ད་ག་ནང་བཞིན་ཁ་ལག་སྐྱེལ་མཁན་དེ་འདྲ་མང་པོ་ཡོད་དུས། ཨ་ནི་ད་ཁོང་ཚོ་གི་ཁ་ལག་བཙོན་ཁང་གི་ཁ་ལག་དེ་མ་ཟ་བ་བྱས་གསང་སྤྱོད་ནང་བཤོས་བཞག་གི་ཡོད་ས་རེད་བ། ཨ་ནི་དེ་ཡིན་དུས་ཉི་མ་གཅིག་གསང་སྤྱོད་འགག་བཞག་ཟེར་བ། ཨ་ནི་རྒྱ་མི་གི་ད་ཅིག་ཉེན་རྟོག་པ་དེ་ཚོ་སླེབས་བྱས་གསང་སྤྱོད་འགག་རྒྱུ་དེ་གས་དེ་ཨ་ནི་ཆབ་སྲིད་བཙོན་པ་དེ་གས་ལ་ཡ་ཡར་བཏོན་བཅུག་དེ་གས་དེ་ཕ་གིར་སྤུངས་རེད་བ། སྤུངས་པས་མ་ཟད་ཨ་ནི་ད་ཆབ་སྲིད་བཙོན་པ་དེ་གས་ལ་དེ་གས་ཟ་བཅུག་འདུག་ཁོང་ཚོ་གིས། ད་དེ་ན་ཅོ་ཅོ་ཁོང་ཚོ་ཡོད་རེད། ཟ་མཁན་ནང་ལོགས། ད་དེ་ཟ་དུས་ཙམ་པ་ཡ་ཅིག་དང་པོ་ཚོར་བ་ག་རེ་སླེབས་སོང་ལབ་དུས་ཙམ་པ་ཡ་ཅིག་བཙོག་པ་ཟ་གི་ཡོད་པའི་ཚོར་བ་དེ་འདྲ་གས་བྱུང་མ་སོང་ཟེར་བ། ཨ་ནི་ག་ཅི་ལབ་ན་བཙོན་ཁང་ནང་ཁ་ལག་དཔེ་སྐྱོ་བོ་ཡོད་དུས་ཁ་ལག་སྐྱོ་བོ་བྱས་ཅིག་གྲོད་ཁོག་རྒྱགས་ཡ་རྒྱགས་དེ་འདྲ་ཟ་ཡ་མེད་དུས་ཙམ་པ་ཡ་ཨ་ནི་ རྦད་དེ་ཁོ་ར་ག་ལ་ཧབ་ཐོབ་ཁོ་ར་རྒྱབ་བྱས་བསད་ཡིན། ད་གནས་སྟངས་འདི་འདྲས་རེད་རེད་བ། བཙོན་ཁང་ནང་ལོགས། དེ་མ་ཟད་ད་ཁོ་ཚོ་བཙོན་ཁང་ནང་ལོགས་ལ་ཉི་མ་དང་པོ་དུ་བ་ཁ་ཅིག་ཏུ་ལབ་པ་ཡིན་མིན་ན་རོ། ཅིག་ཐང་སྟེང་གི་ལ་ཤིང་རིང་པོ་ཅིག་ཡོད་རེད་ལ་རོ། དེ་ལ་ཨ་ནི་དུག་ལོག་ཆ་ཚང་ཕུད་རོ། ཕ་གི་ལ་ཉི་མ་གང་བཏང་ནས་བཞག་གི་རེད་ལ། ད་དེ་འདྲས་ཀྱི་ཅིག་དངོས་གནས་ཁོ་ར་བསམ་མ་ཐུབ་ཡག་གི་ཅིག་སྡུག་པོ་དེ་འདྲས་མྱངས་མྱོང་འདུག་ད་ག་ནང་བཞིན་ཡང་ཅིག་མེ་མདའ་ཁོ་ར་དཔྲལ་ཀོ་ལ་བཙུགས་བྱས་ད་ཁྱེད་རང་ཚོ་བོད་རང་བཙན་ལབ་ཡ་དེ་ཡོང་མི་སྲིད་པ་རེད་རོ། ད་ཁྱེད་རང་ཚོ་ཅིག་གོང་ས་མཆོག་ལ་ཞེ་པོ་དད་པ་བྱེད་དགོས་རེད། གོང་ས་མཆོག་སྐད་བཏང་སྟེ་མ་དེ་འདྲས་ཀྱི་གདུག་རྩུབ་དེ་འདྲས་མྱངས་མཁན་གྱི་མི་དེ་འདྲས་རེད་ཤག་འདི་འདུག་ད་ཁོ་གཉིས་ཀྱི་དངོས་གནས་ཁོ་ར་ང་ཅིག་རྩ་དོན་ཆེད་དུ་ཅིག་ལས་ཀ་བྱས་འབྱོར་བ་ཅིག་ད་རེད། ད་ཡང་ངས་ཞེ་པོ་ཞུ་ད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ལས་འཇོན་ཚོད་དཔག་ཚོད་ད་ཁོང་ཚོའི་སྒྲུང་རེད། ད་འདི་ནས་ཕྱིན་ནས་ད་ཅིག་ངས་མི་འདྲ་མ་འདྲ་གི་སྒྲུང་བྲིས་ཡ་དེ་འགོ་བཙུགས། ད་དེ་ཅིག་ད་ལྟ་དྲ་རྒྱ་མང་པོ་ཅིག་སྒང་ལ་ཡ་བཀྲམ་འདུག་བྱས་རྗེས་འགྲོ་དང་འགྲོ་བཞིན་པ་ཅིག་རེད། དྲ་རྒྱ་མང་པོ་ཅིག་སྒང་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་དེ་ཡིན་དུས་ཙམ་པ་ཡ་ད་དངོས་གནས་ཁོ་རང་ངའི་མི་ཚེ་ནང་ལོགས་ལ་ཡ་རེད་བ། ད་ཅིག་ལས་ཀ་དོན་དག་ཡོད་རྒྱུ་ཅིག་བྱས་ཏེ་ཧ་ལམ་འདུག་བྱས་ཅིག་འགོ་བཙུགས་པ་འདྲ་བོ་ཞིག་མཐོང་གི་འདུག་ང་རང་མི་ཚེ་ནང་ལོགས། དེ་ཡིན་དུས་དངོས་གནས་ཁོ་རང་ཁོ་རང་གཉིས་ཡིན་པ་ཡིན་ན་ཅིག་དུས་རྟག་ཏུ་ད་ང་ཚོ་དེ་ཇ་འདྲ་བོ་བཏུང་དེ་འདྲ་བྱེད་དུས་ཅིག་ག་ལ་ག་དུས་ནས་གད་མོ་བགད་བསྡད་མཁན་གྱི་མི་ཅིག་མི་བཟང་པོ་མི་ཡག་པོ་དེ་འདྲ་གཉིས་ཡོད། ཨ་ནི་བྱས་ཙང་དངོས་གནས་ཁོ་རང་ཅོ་ཁོ་གཉིས་ཡིན་པ་ཡིན་ན་ལས་ཅིག་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙོན་ཁང་ཕྱིན་རྒྱུ་རེད། ཨ་ནི་ད་དེ་ལ་ཡ་ཅིག་ང་གཅིག་པོ་མ་རེད། ད་བོད་མི་ཡོངས་ཀྱི་ཚབ་བྱས་བྱས་ཨ་ནི་ཁོ་གཉིས་དང་། དེ་མ་ཟད་ཁོ་གཉིས་དང་འདྲ་བའི་ཅིག་ཆབ་སྲིད་བཙོན་པ་བཙོན་ཟུར་ཚང་མ་ལོ་ལ་ད་ག་ནང་བཞིན་བོད་ནང་ཡོད་པའི་ཆབ་སྲིད་བཙོན་པ་ཚང་མ་ལོ་ལ་ཡ་འདུག་སེ་ཐུགས་རྗེ་གནང་ཞུ་ཡས་ཡིན། ད་འདི་ནས་མི་སྣ་གཅིག་སུ་ཆགས་འདུག་ལབ་པ་ཡིན་ན་ཆོས་འཛིན་ལགས་ཆགས་འདུག་ཆོས་འཛིན་ལགས་མོ་རང་སྔོན་མ་ཡིན་པ་ཡིན་ན་ད་ཅིག་ག་ལབ་དགོས་རེད། TCC་ལ་ཡ་འདུག་ཕྱག་ལས་གནང་བྱས་བཞུགས་མཁན་ཅིག་རེད། འགན་འཁྱེར་མཁན་ཅིག་རེད། ད་མོ་རང་གིས་ང་ལ་ཡ་བག་ཆགས་ག་རེ་བཞག་སོང་ལབ་པ་ཡིན་ན། ང་ཚོ་བུད་མེད་ཚོས་རོ་ག་ག་འཇོན་གྱི་ཡོད་མེད་ལབ་ཞུ་རོ། ང་ཚོ་བོད་པའི་བུད་མེད་ཚོས་ག་ག་འཇོན་གྱི་ཡོད་མེད། འདི་ལ་དཔེ་ག་ལབ་དགོས་རེད། ད་དཔེ་ལྟ་ས་འདྲ་བོ་ཅིག་ཆགས་ཀྱི་འདུག་རོ། དེ་འདི་དངོས་གནས་ཁོ་ར་ཅིག་དུས་རྒྱུན་དུ་ད་ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། ཅིག་ག་ལབ་དགོས་རེད། འཛམ་གླིང་ཡོངས་ལ་ཕོ་མོ་འདྲ་མཉམ་སྐོར་ལ་ཡ་གྲོས་གླེང་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་ང་རང་ངོས་ནས་དངོས་གནས་ཁོ་ར་བུད་མེད་ཚོ་སྐྱེས་པ་ཕོ་ལས་ལྷག་ཅིག་ག་དུས་ནས་མཐོང་གི་ཡོད། ག་ཅི་ལབ་ཡིན་ང་རང་གི་མི་ཚེ་ཁོ་རའི་ནང་ལོགས་ལ་ཅིག་ད་ཅིག་ག་ལབ་དགོས་རེད། ཨ་མ་ལགས་རེད། སོམ་ལགས་རེད། དེ་འདྲའི་རྐྱང་རྐྱང་ཅིག་མི་འདུག་སྐྱེས་པ་ཕོ་ཞེ་དྲག་མེད་རོ། འདུག་ཅིག་ཡ་འཚར་ལོངས་བྱས་ཡོང་དུས་ནས་ཨ་ནི་ད་ག་ནང་བཞིན་ད་ཅིག་ཕ་མའི་བྱམས་སྐྱོང་ལབ་ཡ་དེ་ཚོ་ད་དཔེ་རྩ་ཆེན་པོ་ཡིན་དུས་ཙམ་པ་ཡ། ཡིན་དང་ཡིན་བུད་མེད་ཚོ་སྐྱེས་པ་ཕོ་ལས་ད་ག་ལབ་དགོས་རེད། ཐོག་མེད་ནས་འདྲ་མཉམ་ཡིན་པ་དེ་གཏན་འཁེལ་ཅིག་མཐོང་གི་འདུག་ར། ད་ཡིན་པ་ནས་ཆོས་འཛིན་ལགས་ཀྱིས་ག་རེ་བྱེད་ཀྱི་འདུག་ལབ་པ་ཅིག་ད་རེད། ཕོ་མོ་འདྲ་མཉམ་སྒང་ལ་གྲོས་གླེང་བྱས་དེ་འདྲ་བྱེད་པའི་སྐབས་སུ་ཅིག་ད་ང་ཚོ་བུ་མོ་ལ་ཡ་ཐོབ་ཐང་འདི་མི་འདུག་དེ་འདྲས་ཀྱི་འདི་མིན་པ་བྱས་ཆོས་འཛིན་ལགས་ཁོ་རང་གིས་དངོས་གནས་ཁོ་རང་གིས་ག་རེ་འཇོན་གྱི་འདུག་སྤྱི་ཚོགས་དེ་ལ་ཞབས་འདེགས་ག་འདྲས་ཞུ་དགོས་ཀྱི་འདུག་སྤྱི་ཚོགས་དེ་ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག་དེ་འགྱུར་བ་ག་འདྲས་གཏང་དགོས་ཀྱི་འདུག་དེ་འདྲའི་སྒང་ལ་ཅིག་ལས་ཀ་མང་པོ་ཅིག་བྱས་ཡོང་དུས་ཙམ་པ་ཡ་རང་བཞིན་གྱིས་ད་ཅིག་ཁོ་རང་ལ་ཡིན་པ་ཡིན་ན་ད་དམིགས་བསལ་གྱི་གཞོན་སྐྱེས་ནང་ལོགས་ལ་ཡ་མང་པོ་ཅིག་ལ་ཡ་མང་པོ་ཅིག་གིས་ཨ་ནི་ཁོ་རང་ལ་ཡ་ག་ལབ་དགོས་རེད། ད་དཔེ་ལྟ་ས་འདྲ་བོ་ཅིག་ཆགས་ཡོང་གི་འདུག་ང་རང་ཡིན་པ་ཡིན་ན་ལས་དངོས་གནས་ཁོ་རང་ཆོས་འཛིན་ལགས་ལབ་དུས་ག་དུས་ནས་བརྩི་ས་གི་མི་ཅིག་མཐོང་གི་ཡོད་རེད་བ། འདི་ཡིན་དུས་ད་ཅིག་ང་རང་གི་མི་ཚེ་ནང་ལོགས་ལ་ད་ལས་ཀ་བྱེད་སྟངས་མང་པོ་ཅིག་སྒང་ལོགས་ལ་ཡ་ཡང་ཆོས་འཛིན་ལགས་ཁོ་རང་གིས་ཅིག་ལམ་སྟོན་བྱེད་མྱོང་ཡོད། ད་ག་ནང་བཞིན་བསམ་ཚུལ་བཤད་མྱོང་ཡོད། ཨ་ནི་ཡང་སེ་ཡང་སེ་ཅིག་གནད་དོན་ཆེ་དེ་འདྲ་ར་བསམ་ཚུལ་གསར་བ་དེ་འདྲ་ཡོད་ན་ཨ་ནི་དུས་རྟག་ཏུ་ཅིག་ཆོས་འཛིན་ལགས་དང་ཕྱིན་བྱས་ཨ་ནི་ད་རིང་ང་བསམ་ཚུལ་དེ་འདྲ་ཞིག་འདུག་ལས་གཞི་དེ་འདྲ་ཞིག་བྱེད་སྙིང་བྲོ་གི་འདུག་ཨ་ནི་ག་འདྲ་བྱས་ན་ཡག་པོ་ཡོད་རེད་ཅིག་དེ་འདྲའི་སྒང་གྲོས་གླེང་བྱས་ཡོང་དུས་དངོས་གནས་ཁོ་ར་ག་དུས་ཡིན་ནའི་ལས་ཡིན་དང་ཡིན་ཟེར་བ། ཨ་ནི་ཁྱེད་རང་གིས་བྱས་པའི་ལས་ཀ་དེ་དཔེ་ཡག་པོ་འདུག་ག་དུས་ཡིན་ནའི་ལས་ཅིག་མོ་རང་ལ་ཡ་དུས་ཚོད་མེད་པ་ཡིན་པ་ཡིན་ནའི་ལས་ཁ་པར་སྒང་ནས་འབྲེལ་བ་བྱས་ནའི་རེད། ག་དུས་ཡིན་ནའི་ད་ཅིག་འདུག་དུས་ཚོད་བཏོན་བྱས་ཨ་ནི་དུས་རྟག་ཏུ་ད་ཅིག་དམིགས་བསལ་གྱི་བོད་མིའི་གཏམ་རྒྱུད་ལ་འདུག་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་སྒེར་ཅིག་ཆགས་ཡོང་གི་ཡོད། དངོས་གནས་ཁོ་ར་འདུག་ཐུགས་རྗེ་གནང་ཞུ་ཡ་ཡིན་ཆོས་འཛིན་ལགས་ལ་ཡ། ཨ་ནི་འདི་ནས་ད་ད་ལྟ་སུ་ཆགས་འདུག་ལབ་པ་ཡིན་ན་ཆོས་འཛོམས་ར། ད་ཆོས་འཛོམས་ཡིན་པ་ཡིན་ན་ཆོས་འཛོམས་ཡིན་པ་ཡིན་ན་ལས་ད་ལྟའི་ཆ་ལ་འདུག TCC་ལ་ཡ་ཨ་ནི་གློག་ཀླད་ཀྱི་དགེ་རྒན་བྱས་བསྡད་ཡོད་རེད། ད་ཆོས་འཛོམས་ལགས་ཁོ་རང་ཡིན་པ་ཡིན་ན་ཅིག་བོད་ནས་སླེབས་ཀྱོག་གི་སྤུ་གུ་ཅིག་གི་རེད་བ། ག་ག་འཇོན་གྱི་ཡོད་མེད་ཅིག་ད་ཁོ་རང་དཔེ་ཆ་བཞག་ན་ ཁོ་རང་འདུག་སེ་ཉལ་གི་བསམ་བཟོ་ཡི་ལ་ཡ། ད་ང་རང་གི་ངོ་ཤེས་པའི་ནང་ལོགས་ནས་དེ་ཅིག་ཆགས་འགྲོ་གི་འདུག་ག་རེ། དཔེ་མཚོན་ཅིག་ཆགས་འགྲོ་གི་འདུག་རོ། ད་དངོས་གནས་ཁོ་རང་ཆུང་དུས་ནས་ཅིག་TCV་དེ་གའི་TCV་ལ་ཕྱིན། འདི་ནས་མཐོ་སློབ་ཕྱིན། ད་ད་ལྟའི་ཆ་ལ་ཡ་བོད་གཞུང་ནང་ལོགས་ལ་ཡ་ད་ཁོ་རང་གཅིག་པོ་མ་རེད། ཅིག་བོད་ནས་སླེབས་རྒྱུ་མང་པོ་ཅིག་རེད་བ། ད་ག་ནང་བཞིན་ད་གཞིས་ཆགས་ལ་ཡ་སྐྱེས་རྒྱུ་གི་བོད་མི་མང་པོ་ཅིག་ད་ད་ལྟ་འདུག་གཞུང་ནང་ཞབས་ཕྱི་ཞུས་བསྡད་རེད། ད་འདི་ནང་ལོགས་ནས་ང་རང་གི་ངོ་ཤེས་པ་དེ་ད་ཅིག་གཙོ་བོ་ཅིག་ཆོས་འཛོམས་ལགས་ཁོ་རང་བྱས་འདུག་ད་ཁོ་རང་གི་ག་ཅིག་ལབ་ན་ཡང་ཅིག་གློག་ཀླད་ཐོག་ལ་ཧང་སང་ཡང་ཡག་པོ་ཡོད། དམིགས་བསལ་གྱི་ཅིག་designing་ལབ་རེད་བ། ཅིག་བཟོ་བཅོས་རྒྱག་དང་། ད་དེ་ནས་པར་ཡར་མར་སྒྲིག་ཡ་ད་དེ་འདྲའི་སྒང་ལ་ཡ་དཔེ་ཡག་པོ་ཡོད་དུས། ཨ་ནི་ད་ང་ཡི་ཁོ་རང་ངོས་ནས་འདུག་ད་ཀམ་པུ་ཊར་གློག་ཀླད་ཅིག་ཡར་མར་སྒྲིག་ཡ་དེ་ཚོ་གང་ཤེས་པ་དེ་ཁོ་རང་རྩ་ནས་སྦྱང་རྒྱུ་ཡིན། ཨ་ནི་འདི་ནས་ཁོ་རང་གིས་ད་འདི་མ་ཟད་རོ། དུས་རྟག་ཏུ་དངོས་གནས་ཁོ་རང་སློབ་ཕྲུག་སུའི་དོགས་པ་ཡོད་པ་ཡིན་པའི་ནས་ལས་ད་ཅིག་དུས་ཚོད་བཏོན་བྱས། ད་ཡིན་ཡང་ཡིག་ཚང་ལས་ཀ་དེ་ཆུ་ཚོད་9་པ་ནས་5་པ་བར་དུ་ཚར་འགྲོ་གི་རེད། དེ་ལས་ཆུ་ཚོད་5་པ་ལས་ལྷག་ག་བསྡད་བྱས་ཅིག་སློབ་ཕྲུག་དེ་ག་ལ་ལམ་སྟོན་བྱས་རེད། ད་ག་ནང་བཞིན་ཅིག་དམིགས་བསལ་གྱི་སྐུ་ཞབས་ཨ་ནེ་དེ་ཚོ་ལ་ཁོ་རང་གིས་དམིགས་བསལ་གྱི་ཤུགས་རྒྱབ་བྱས་ཨ་ནི་ཅིག་བསླབ་ཡ་རེད། དོ་སྣང་བྱས་རེད། དེ་འདྲའི་གི་དངོས་གནས་ལས་ཀ་སྤུས་དག་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ར། ད་དེ་ཡིན་དུས་ང་རང་ལ་ཡ་བག་ཆགས་ག་རེ་བཞག་སོང་ལབ་ན། དངོས་གནས་ཁོ་རང་བོད་ནས་སླེབས། བོད་ཁྱིམ་ལ་འགྲིམས། མཐོ་སློབ་ཕྱིན། ད་ད་ལྟ་འདུག་སྤྱི་ཚོགས་ཞབས་ཕྱི་ཞུ་བ་རེད་བ། འདི་གི་ཅིག་ཡང་སྤོབས་པ་ཆེན་པོ་ཞིག་སྐྱེ་གི་འདུག་ར། དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། ད་ང་ཚོའི་བོད་པ་གི་ད་ལྟའི་མི་རབས་དེ་ཚོས་བྱས་ན་འཇོན་ཐུབ་ཀྱི་འདུག་བསམ་ཡག་གི་འདུག་ག་དུས་ནས་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་བ། འདུག་བྱས་བྱས་འདུག་མི་སྣ་གཅིག་དེ་ཆོས་འཛོམས་ལགས་ཆགས་ཀྱི་འདུག་ད་འདི་ནས་སུ་ཆགས་ཀྱི་འདུག་ལབ་ན་ནོར་བུ་ཆགས་ཀྱི་འདུག་ར། ནོར་བུ་ལགས་ཁོ་རང་ཡིན་པ་ཡིན་ན་ཅིག་བོད་ལ་ཡ་ཅིག་ཞིང་པ་བྱས། ཨ་ནི་ཅིག་ར་ལུག་འཚོས། ད་ཕྱིས་སུ་རྒྱ་གར་ཚུར་སླེབས། དེ་ནས་སློབ་གྲྭ་འགྲིམས། ཨ་ནི་ཅིག་མཐོ་རིམ་བྱས། ད་ད་ལྟའི་ཆ་ལ་LIT་Learning and Ideas for Tibet ལབ་ནས་ཚོགས་པ་ཅིག་ཡོད་རེད། དེའི་འགན་འཛིན་ཆགས་ཡོད་རེད། ད་ནོར་བུ་གིས་ང་ལ་ག་རེ་བག་ཆགས་བཞག་སོང་ལབ་ན། ང་ཚོ་ད་ཅིག་ཚོགས་པའི་ནང་ལས་ཀ་བྱེད་མཁན་གཅིག་པ་འདྲ་བོ་ཡིན་དུས་ཙམ་པ་ཡ་ཅིག་དཀའ་ངལ་ག་རེ་སྤྲད་ནའི་ལས་གདོང་ལེན་བྱས་ཡོད་རེད། དམིགས་བསལ་གྱི་ཚོགས་པ་ལབ་དུས་ཙམ་པ་ཡ་ད་ཅིག་ཁ་ཡོད་ལག་ཡོད་ཀྱི་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཚོགས་པ་ཡིན་དུས་ཙམ་པ་ཡ་ཅིག་དཔལ་འབྱོར་ཐོག་ནས་རེད། གང་ཅིའི་ཐོག་ནས་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། དེ་ལས་ཡིན་པ་ཡིན་ན་ཁོ་རང་གིས་དེ་ཅིག་དཀའ་ངལ་དེ་གའི་དེ་གདོང་ལེན་བྱས་བྱས་རེད་བ། ད་ཅིག་མུ་མཐུད་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཡ་གི་དེ་འདྲ་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་གིས་ང་ལ་ཡ་བག་ཆགས་ཆེན་པོ་ཅིག་རག་སོང་། ཨོ་ཁེ། ད་ཁོ་རང་གི་ཡིག་ཚང་དེ་ཡིན་པ་ཡིན་ན་ངེད་ཀྱི་འོག་ད་ག་རང་ལ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ང་ཚོ་གཉིས་རང་ཡིན་ན་དུས་རྟག་ཏུ་ཐུག་བསྡད་མཁན་དེ་འདྲ་འདྲ་བོ་ཅིག་རེད་ད། དུས་རྟག་ཏུ་འདུག་ཐུག་བསྡད་དུས་ཨ་ནི་ག་དུས་ནས་ཅིག་དཀའ་ངལ་འདྲ་བོ་ཅིག་ཕར་ཚུར་བཤད་རེས་འདྲ་བོ་ཅིག་བྱས། ད་ཡིན་ནའི་ལས་ད་གལ་ཡོད་མ་རེད། ང་ཚོ་ཅིག་སྤྱི་ཚོགས་ཞབས་ཞུ་ཞུ་ཡ་དེ་གལ་ཆེན་པོ་རེད། ད་ཅིག་ག་ལབ་དགོས་རེད། ད་དཀའ་ངལ་གདོང་ལེན་མ་བྱེད་རང་བྱེད་རེད། ང་ཚོའི་མི་རབས་རྒན་པ་ཚོ་གིས་དེ་ལས་ལྷག་གི་དཀའ་ངལ་གདོང་ལེན་བྱས་རེད། ད་ད་ལྟ་ང་ཚོ་ལ་ཡ་ཁོང་ཚོ་རྩིས་བྱས་ན་འདུག་སེ་དཀའ་ངལ་ཁག་པོ་ཅིག་མ་རེད་ཟེར་བ། ད་དེ་འདྲ་གི་ཅིག་བསླབ་བྱ་འདྲ་བོ་རྒྱབ། ཕར་ཚུར་བཤད་རེས་འདྲ་བོ་བྱས། དེ་འདྲ་བྱས་བྱས་དུས་རྟག་ཏུ་དེ་འདྲ་སེ་ད་ཅིག་ག་ལབ་དགོས་རེད། ཧ་ཧུ་སེ་བསྡད་མཁན་གྱི་རོགས་པ་ཅིག་ཡིན་རེད་བ། ནི་དངོས་གནས་ཁོ་རང་གིས་ང་ལ་ཡ་བག་ཆགས་བཞག་བཞག་རྒྱུ་དེ་ད་གིན་ཞུས་པ་ནང་བཞིན་དཀའ་ལས་ག་རེ་ཡོད་པ་ཡིན་པ་ཡིན་ནའི་ལས་འདུག་སེ་གདོང་ལེན་བྱས་བྱས་ཨ་ནི་མུ་མཐུད་ནས་ལས་ཀ་བྱས་ཆོག་དེའི་སྒང་ལ་ང་བག་ཆགས་དཔེ་ཤུགས་ཆེན་པོ་བཞག་སོང་། ཨ་ནི་འདི་ནས་རེད་བ། བཀྲ་ཤིས། ད་བཀྲ་ཤིས་རེད་བ་ཡིན་པ་ཡིན་ན་ཅིག་ངེད་ཀྱི་རོགས་པ་ད་ད་ལྟའི་ཆ་ལ་ཅིག་རོགས་པ་འཆམ་པ་དྲངས་ན་རེད། ཨ་ནི་ཁོ་རང་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཅིག་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཅིག་བོད་ཀྱི་སྨན་བཅོས་ལྟ་སྐྱོང་འོག་ལ་ཡ་འདུག་གཞུང་འོག་ལ་ཡ་ལས་ཀ་བྱེད་ཀྱི་ཡོད་རེད། ད་ཁོ་རང་མི་དཔེ་འདི་ཡོད་རེད། ག་ལབ་དགོས་རེད། ཆོབ་ཚ་བོ་བྱས། སྣང་བ་སྐྱིད་པོ། འདི་ང་ལ་ཡ་དཔེ་བག་ཆགས་ཆེན་པོ་བཞག་ཤག་ཁོ་རང་གི་ཅིག་ཁོ་རང་ག་རེ་ཡིན་པ་བརྗོད་རོགས། ག་ཅི་ལབ་པ་ཡིན་པ་ཡིན་ན། ཁོ་རང་གི་ནང་ལ་ཡ་ག་དུས་འགྲོ་ནའི་ལས་ཅིག་མི་ལྔ་དྲུག་ད་ག་དུས་ཡིན་ནའི་འཛོམས་འཛོམས་པ་རེད་ད། རེད་བ། ཨ་ནི་རྟག་པར་རེ་ཞིག་འདུག་ཅིག་སོ་སོའི་ནང་ལ་ཡ་མི་ལས་ཅིག་ཚ་བོ་བཟོས་ལོག་ཕྱིན་འདི་འདྲ་བྱེད་དུས་ཙམ་པ་ཡ། ང་རང་འདྲ་བོ་ཡིན་པ་ཡིན་ན་འདི་འདྲ་ཞེ་པོ་ཅིག་ག་ལབ་དགོས་རེད། ཡོང་ས་མ་རེད་བསམ་བསམ་འདྲ་བོ་ཅིག་ཚོར་སོང་། དེ་ངས་ལས། ད་ཡིན་པ་ཡིན་ན་ཁོ་རང་གི་གཤིས་ཀ་སྦྱོར་བ་འདི་དཔེ་ཆོབ་ཚ་བོ་བྱས། མི་ཚང་མ་དང་མཐུན་པོ་བྱས། དེ་འདྲ་ཡིན་དུས་ཙམ་པ་ཡ་ཅིག་ག་དུས་ཡིན་ནའི་ལས་ནང་ལ་མི་ཡོད་ཡོད་པ་རེད། ད་འདི་བག་ཆགས་ག་རེ་བཞག་འདུག་ལབ་ན། སྣང་བ་སྐྱིད་པོ་བྱས་སྦྱོར་བ་འདི་དཔེ་བག་ཆགས་ཆེན་པོ་སླེབས་སོང་བ། ནི་ད་ཅིག་གང་ཅིའི་ཐོག་ནས་ཅིག་བཙན་བྱོལ་སྤྱི་ཚོགས་ལ་ཡོད་དུས་ཙམ་པ་ལ་དཀའ་ལས་ཡོད་རེད། ཅིག་ཕ་མ་སྤུན་ཀྱག་འགྲམ་ལ་མེད་དུས་དཀའ་ལས་ཡོད་རེད། ཡིན་པ་ཡིན་ནའི་ལས་རོགས་པ་ནང་ཁུལ་ཕར་ཚུར་འཛོམས་རེས་འདྲ་བོ་བྱས། ཧ་ཧུ་སྟེ་སྣང་བ་སྐྱིད་པོ་བྱས་ནས་བསྡད་ཐུབ་ན་ནི་སོ་སོ་ཁེ་བཟང་རེད་དོ། དེ་ཡིན་དུས་ད་བཀྲ་ཤིས་འདྲ་བོ་ཡིན་པ་ཡིན་ན་ཅིག་ད་ལྟའི་ཆ་ལ་དེ་ཅིག་ག་ལབ་དགོས་རེད། ད་ང་ལ་ཡ་ཨོ་ཀུན་བཟང་སྣང་བ་སྐྱིད་པོ་ཆེན་པོ་ད་དེ་འདྲས་ཀྱི་མི་ཅིག་ཡིན་རེད་བ། དེ་ཡིན་དུས་ད་འདི་གི་ཅིག་ང་རང་ལ་ཡ་བག་ཆགས་ཆེན་པོ་ཅིག་འདུག་ཆགས་ཤག་ དེ་ནས་ད་སུ་ཡིན་ལབ་ན་ཟླ་བ་ལགས། ད་ངེད་ཀྱིས་ཁོ་རང་གི་ཁ་པར་ཨང་གྲངས་སྒང་ལ་ཟླ་བ་ཝི་གན་ལབ་བྲིས་བཞག་ཡོད། ད་ཝི་གན་ལབ་ཡ་དེ་དེ་རེད། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་མང་པོ་ཅིག་ད་འདུག་གསར་པ་སླེབས་ཡོང་གི་འདུག་ར། ཝི་གན་ལབ་ཡ་དེ་ད་ཅིག་སེམས་ཅན་གྱི་དོན་དུ་རེད་བ། ཅིག་ཤ་དང་འོ་མ་དེ་ཚོ་ད་ཡིན་ད་ཡིན་རེད་བ། ད་ཐ་ན་གཟུགས་པོའི་སྒང་ལ་གོན་པའི་དུག་ལོག་དེ་ཚོ་ཡིན་ན་ལས་ཅིག་སེམས་ཅན་དང་འབྲེལ་བ་མེད་པའི་དེ་འདྲའི་སྒང་ལ་ཡ་ཅིག་འཐབ་རྩོད་པ་ཆགས་འགྲོ་གི་འདུག་ར། ད་དེ་ཡིན་དུས་ཟླ་བ་ལགས་ཀྱིས་ང་ལ་ག་རེ་བག་ཆགས་བཞག་སོང་ལབ་ན། སོ་སོ་གི་མི་ཚེའི་ནང་ལོགས་ལ་ཅིག་བློ་ཐག་བཅད་ཚར་ན་ར། ད་ཅིག་ལས་ཀ་དེ་བྱེད་ཀྱི་ཡིན་བསམ་ཚར་ན། ཨ་ནི་དེ་ལ་ཡ་མདུན་སྐྱོད་ར། ག་དུས་ནས་དེའི་སྒང་ལ་ཡ་ལས་ཀ་བྱེད་ཡ། ཅིག་སྐད་ཆ་སྦྱིན་པ་ཡིན་ན་ལས་དེའི་སྒང་ལ་བཤད་ཡ། ཨ་ནི་མི་ཅིག་ཐུག་ནས་དེའི་སྒང་ལ་འགྲེལ་བཤད་རྒྱབ་ཡ། དེ་འདྲས་ཀྱི་དངོས་གནས་ཁོ་ར་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཔེ་དཀོན་པོ་རེད་བ། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡ་ཟླ་བ་ལགས་ཁོ་རང་གི་བརྒྱུད་ནས་ད་ཧ་ལམ་ཁོ་རང་གི་ད་ལྟ་དྷ་རམ་ས་ལ་ཝི་གན་མུབ་མེན་ཊི་ལབ་ཡ་ཅིག་ཡོད་རེད་བ། ད་འདི་དངོས་གནས་ཁོ་ར་ཧ་ལམ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཝི་གན་གྱི་ཚོགས་པ་དང་ཐོག་མ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ད་མོ་རང་གི་བག་ཆགས་བཞག་རྒྱུ་དེ་གི་ཨ་ནི་ཅིག་ག་ལབ་དགོས་རེད། མོ་རང་གི་ལས་ཀ་དེའི་འབྲས་བུ་གི་ད་ཅིག་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཝི་གན་གསར་པ་མང་པོ་ཅིག་སླེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཁོ་རང་གིས་ང་ལ་ཡ་ད་བག་ཆགས་བཞག་རྒྱུ་དེ་སོ་སོས་སྒྲུབ་པའི་སོ་སོས་བསམ་པའི་ལས་ཀ་རེད་བ། སོ་སོས་འཆར་འགོད་བྱས་པའི་ལས་ཀ། སོ་སོ་གི་ད་གང་ལྟར་ལས་ཀ་དེ་ལ་ཡ་ཨ་ནི་དུས་རྒྱུན་དུ་ནམ་ཞག་རྒྱུན་དུ་ཤུགས་རྒྱབ་པའི་སྦྱོར་བ། ཨ་ནི་འདིའི་སྒང་ལ་ཡ་འདུག་དཔེ་བག་ཆགས་ཡག་པོ་བཞག་སོང་། འདི་ནས་མཐའ་མ་དེ་ལ་ད་ད་ལྟ་འདི་ང་ཚོ་ག་ལབ་དགོས་རེད། དུམ་བུ་དང་པོ་དེ་རེད་ད། ད་དུམ་བུ་དེ་དང་པོ་དེའི་ནང་ལོགས་ལ་ཅིག་ང་རང་རང་གི་མི་ཚེའི་ནང་ལོགས་ལ་ཅིག་བག་ཆགས་བཞག་མཁན། ཨ་ནི་ང་རང་གི་ཅིག་བློ་ཉེ་བ་ཁོང་ཚོའི་ལོ་རྒྱུས་མདོར་བསྡུས་མདོར་བསྡུས་འདྲ་བོ་ཅིག་རེད་རོ། ད་འདི་དུམ་བུ་གཉིས་པ་འདི་ནང་ལོགས་ཡང་བསྐྱར་ང་ཚོ་མི་40་ཙམ་ཅིག་བསྡུ་རུབ་བྱས་རེད། མི་40་དེ་བསྡུ་རུབ་ག་འདྲ་བྱས་རེད་ལབ་ན། ད་ཁྱེད་རང་ཚོ་ད་ལྟ་རྣམ་པ་ཚོ་གི་འདུག་ཅིག་འདི་ལྟ་མཁན་དེ་ཚོ་གི་ད་ཁྱེད་རང་ཚོ་གི་སུའི་སྐོར་ལ་ཡ་བྲིས་ནའི་འགྲིག་གི་རེད། ད་ཁྱེད་རང་ལ་ཡ་ཨིན་སི་པ་ཡར། ཁྱེད་རང་ལ་ཡ་བག་ཆགས་སུས་བཞག་སོང་། ཁྱེད་རང་ལ་ཡ་ཤུགས་རྐྱེན་ཆེན་པོ་ཅིག་སུས་ཐེབས་སོང་རེད་བ། འདིའི་སྐོར་ལ་ཡ་ཨ་ནི་ད་བརྙན་ཐུང་བཟོས། ད་ག་ནང་བཞིན་ཁོ་རང་སྐོར་ལ་ལོ་རྒྱུས་ཅིག་བྱས་རེད་བ། ད་བརྙན་ཐུང་བཟོ་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ག་འདྲ་བཟོ་དགོས་ཡོད་མེད་དེ་ང་ཚོ་ལ་འབྲེལ་བ་བྱས་ན་ང་ཚོ་ཕར་ཁ་ཐུག་འདུག་ལན་རྒྱབ་ཡ་བྱས། ཨ་ནི་ད་ལྟའི་ཆར་ཡ་འདུག་བཞག་ཡ་ཡིན། ཐུགས་རྗེ་ཆེ་ཚང་མ་ལ།